ལྷན་རྒྱས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ལ། ད་དེ་ནི་ཁ་སང་གོང་དུ་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཉེ་བའི་སྲས་ཀྱི་སྐོར་ནས་ཁ་ཤས་ཅིག་ཞུས་ཟིན་པ་རེད། ད་དེ་རིང་དེ་ནས་མར་དེའི་ཁོངས་སུ་གཏོགས་པ། རྣམ་གཞག་དེ་གི་ཁོངས་སུ་གཏོགས་པ་དེ་ནི་ཤིང་ཁོམ་རས་པ་གི་སྐོར་དེ་ཞུ་ཡ་ཡིན། གང་ཤེས་པའི་ཟེར་བ་རེད། ད་གནས་ཁྲིད་གནས་ཁྲིད་མ་གཏོགས་གྲ་རྒྱས་པོ་བྱས་ཏེ་ཤེས་ཀྱི་མི་འདུག་ཁོང་གི་རྣམ་ཐར་གྱི་ཕྱོགས་བསྡོམས་ཟེར་བ་རེད་བ། དེ་ལ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་དེ་ནི་ཁྱུང་ཚང་པའི་གི་གསུང་དྲངས་འདུག་བ། དེ་ཁྱུང་ཚང་པ་འདི་རས་ཆུང་པ་གི་སློབ་མ་དེ་རེད། དེ་ནི་ཁྱུང་ཚང་པ་ཁ་ཤས་འདྲ་ཡོང་འདུག་བ། རྗེ་སྒམ་པོ་པ་གི་སློབ་མ་ཁྱུང་ཚང་པ་ཟེར་ཡ་གཅིག་དང་། དེ་ནི་རྗེ་བཙུན་རས་ཆུང་པའི་གི་སློབ་མ་ཁྱུང་ཚང་པ་ཡེ་ཤེས་བླ་མ་གཉིས་ཡོང་འདུག་བ། དེ་ཁ་ཤས་ཀྱིས་དེ་གཉིས་གཅིག་རེད་ཟེར་དེ་འདྲ་གསུངས་བཞག་འདུག་དེ་ཡོངས་སུ་ཐ་དད་འདྲ་བོ་རེད་འདུག་དེ་ནི་ཁྱུང་ཚང་ཡེ་ཤེས་བླ་མའི་ལུང་དྲངས་བཞག་པ་དེའི་ནང་ལོགས་ལ་དེ་ནི་ཉམས་མྱོང་བཟང་བའི་ཤིང་ཁོམ་རས་པ་ཟེར། ད་ཁོང་པའི་རྟོགས་པ་དང་དེ་ཚོ་པའི་ཉམས་མྱོང་བཟང་པོ་ཞེ་པོ་ཅིག་ཡོད་རེད་ཟེར་མོ་མ་ཡིན། བཀའ་ཆོས་ཀྱི་ཆོས་འདི་པའི་ཉམས་སུ་མྱོང་བའི་གི་ཆོས་རེད་བ། ཚང་མ་ཉམས་སུ་མྱོང་ནས་སོ་སོ་གི་ཉམས་མྱོང་བསྟན་ནས། གཅིག་ཕ་ནས་གཅིག་དཔེ་ཆའི་ནང་གཅིག་གསུངས་བཞག་རེད། གཅིག་གཅིག་གསུངས་བཞག་རེད་ཟེར་ཡ་འགྲོ། གཞུང་ལུགས་ཀྱི་ནང་ལ་བཤད་བཞག་རེད་ཟེར་ཡ་དང་། རང་རྒྱུད་དང་པའི་རྒྱང་ཐག་རིང་པོ་ཅིག་ཆོས་དེ་ལ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་བ། གཞུང་ལུགས་ཀྱི་ནང་གི་བཤད་པ་དེ་གི་ཐོག་ནས་པའི་སངས་རྒྱས་ནང་བཞིན་བཤད་ཐུབ་པའི་སངས་རྒྱས་ཀྱི་བར་གྱི་ཅིག་བཤད་ཐུབ་ཀྱི་ཡོད་པ་རེད། སངས་རྒྱས་ན་ཡང་དེ་འདྲའི་འདི་འདྲ་ཡོད་རེད་ཟེར། དེ་ནི་རང་རྒྱུད་ལ་མེད་སོང་དུས་སོ་སོ་སྐྱེ་བོ་རང་ད་ག་རང་ཕལ་པ་ཐ་མལ་རང་གནས་བསྡད་ཀྱི་ཡོད་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད་འདུག་ད་དེ་ཁྱད་པར་ཅིག་ཏན་ཏན་ཡོང་གི་འདུག་བ། ད་བཀའ་བརྒྱུད་རིན་པོ་ཆེ་བཀའ་གདམས་རིན་པོ་ཆེ་འདི་ཚོ་ཚང་མ་གང་ཤེས་པ་དེ་ཁ་ཐུག་ཁ་ཐུག་རང་གི་རྒྱུད་ཐོག་ལ་བཀལ་སོང་དུས། དེ་ནི་རས་པའི་རྡོག་པས་མནན་པ་ནང་བཞིན་གྱི་དཔེ་ཞི་ཞིང་དུལ་བ་ཞེ་པོ་ཅིག་པ་དམའ་ས་ཟིན་བསྡད་མཁན་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། ད་ང་ཚོ་ཅིག་དཔེ་ཆ་སྦྱངས་སོང་དུས་དེ་ནས་ཅིག་ང་རྒྱལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་དང་། ཡིན་བསམ་བསམ་འདྲ་ཅིག་གཞན་དག་ལ་ཕར་སྣང་ཆུང་ཞེ་ཤ་ཤ་འདྲ་ཅིག་དེ་དེ་འདྲ་ཆགས་འགྲོ་གི་འདུག་བ། དེ་ག་འདྲས་འདྲས་ཆགས་སོང་ཡིན་ན་བསམ། རང་གཞན་ཚང་མའི་ངོས་ནས་བཤད་ན་དེ་ཡང་དཔྱད་པ་བཏང་དགོས་ཡ་འདྲ་བོ་དོགས་པ་འདྲ་བོ་སྐྱེ་དགོས་ས་ཅིག་རེད་འདུག་དེ་ང་ཚོ་ཚད་མ་དེ་ཚོ་དང་ཅིག་གི་རིག་པ་དེ་ཚོ་ཡང་དེའི་ཐོག་ལ་ཁྱོན་ནས་འགྲོ་གི་མི་འདུག་བ། ཕར་ཕྱི་ལོགས་ལ་ཅིག་གཡུག་ད་ག་བྱས་ར་བ་དེ་འདྲ་ཆགས་འགྲོ་གི་འདུག་བ། ད་དེ་འདི་འདྲས་ཞུ་ཡོང་དུས་ཁོས་ཅིག་སློབ་གཉེར་བ་ལ་ཅིག་ངོ་རྒོལ་བྱེད་ཀྱི་འདུག་བསམ་དེ་འདྲ་གོ་བ་ལེན་འགྲོ་གི་འདུག་བ། ངས་དེ་སློབ་གཉེར་ལ་ངོ་རྒོལ་རྩ་བ་ནས་ཞུ་གི་ཡོད་མ་རེད། ད་སློབ་སྦྱོང་ཟེར་ཡ་དེ་ད་ངེས་པར་དུ་དགོས་ར་བ། འགྲོ་བ་མིའི་རིགས་ཚང་མ་འཕེལ་རྒྱས་འགྲོ་དགོས་ན་ཤེས་རབ་ལ་བརྟེན་དགོས་ཀྱི་ཡོད། ནང་པ་སངས་རྒྱས་ཆོས་དེ་གནས་ལུགས་རྟོགས་དགོས་ན་ཤེས་རབ་ལ་བརྟེན་དགོས་རེད། ཤེས་རབ་རྒྱས་ཤིང་སྤངས་ནས་ཐོས་པ་སྟེ་གསུངས་རེད། ཐོས་བསམ་བྱ་དགོས་རེད་ཟེར་དེ་གལ་ཆེན་པོ་རེད་བ། རེད་དེ་ད་ལྟ་རྒྱུད་སྒང་ལ་ཚུར་རང་གི་ཤེས་རྒྱུད་ཐོག་ལ་འབྱོར་མ་ཐུབ་དུས་དེ་མི་མཁྲེགས་པོ་བས་མི་མཁྲེགས་པོ་བས་དེ་འདྲ་ཆགས་སོང་དུས་ཁྱད་མཚར་བོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཁྲིད་སྒང་སླེབས་དུས་བས་སངས་རྒྱས་ནང་བཞིན་ཆགས་ནས་ཞེ་པོ་ཅིག་གསུངས་འདུག་ཁྲི་ལ་མར་བབས་ཚར་དུས་མི་ཕལ་པ་བས་ན། སྤྱོད་པ་ངན་ཐག་ཆོད། གཤིས་ཀ་སྡུག་ཐག་ཆོད། སྔ་མ་དེ་ག་རང་བཞུགས་བསྡད་དུས་དེ་ནི་ཁྱད་མཚར་ཞེ་པོ་ཅིག་མཐོང་གི་རེད་བ། ད་དེ་ནི་འདི་སྒྲུང་འདྲ་ཅིག་བཤད་ཡོང་དུས་དེ་ཟེར་གི་འདུག་ག་འདི་བཤད་པའི་གི་ཆོས་རེད་ཟེར་ཅིག་ལབ་ནས། ཨོ་ད་དེ་དངོས་ཡོད་ཀྱི་ཆོས་རེད་ཟེར། དོན་དངོས་ལོག་པ་འདྲ་བོ་བྱས་བསྡད་པ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་མ་ཡོང་པ་དེ་ད་བཀའ་བརྒྱུད་རིན་པོ་ཆེ་གི་ཆོས་ཀྱི་མ་བཀའ་བརྒྱུད་གོང་མ་གི་ཉམས་ལེན་དེ་ཚོ་རེད་འདུག་བ། ཤེས་རྒྱུད་སྒང་ལ་བཀལ་འགྲོ་ཡ་ད་དེར་ཞོག་ནས་འཕྲོས་སོང་རེད་ད། ཨོ་དེ་རེད། དེ་ཡིན་དུས་ད་ཁོང་གི་རུས་པ་དེ་ཤིན་རེད་ཤག་ཤིན་ཟེར་ཏེ་ད་བ་སྔོན་འཇུག་བྱས་པ་ཅིག་བྲིས་བཞག་གི་འདུག་ག་ཡི་གེ་རྙིང་པ་ཁ་ཤས་ནང་དེ་ནི་ཕྱིས་སུ་ད་གཅིག་གྱུར་གྱི་ག་སྔོན་འཇུག་ཡོད་པ་དེ་རེད། དེ་ནི་སྒོམ་ནི་སྒོམ་ཆེན་པ་རེད་བ། རས་པ་ནི་ཐབས་ལམ་ནཱ་རོ་ཆོས་དྲུག་གི་ད་གཏུམ་མོ་གི་ཉམས་ལེན་གྱི་ཁོས་རས་རྐྱང་མཛད་བསྡད་པ་དེ་འདྲའི་རེད་ཤག་དེ་ནི་ད་ཁོང་གི་འཁྲུངས་ཡུལ་དེ་ང་ཚོ་རྣམ་མགུར་ཁག་ནས་མར་མཇལ་ཡོང་དུས་ཀྱི་མི་འདྲ་འདྲ་བ་ཅིག་ཁ་ཤས་འདྲ་ཡོང་བསྡད་ཀྱི་འདུག་དེ་རྣམ་མགུར་ཟབ་མོ་རེད། མགུར་འབུམ། དེ་ནས་མཛོད་ནང་མ་དེ་ཚོ་ནང་ལོགས་བྱས་ན་དེ་དོལ་པོ་དང་འབྲེལ་བའི་གི་དེ་ནས་ཡུལ་སྟོད་བཟང་ཆུ་ཟེར་ས་དེ་ནས་ཡིན་པའི་བཟོ་འདྲ་ཅིག་གསུངས་ཡོང་གི་འདུག་དེ་ག་རེ་གསུང་གི་འདུག་ཟེར་ན། དེ་ནས་སྟོད་བཟང་ཆུ་བྱ་བ་ལ་དེ་ནས་འབྲོག་པ་ཕྱུག་པོ་ཆེན་པོ་ཅིག་ལ་དེ་ནས་ཕྱུག་པོ་མ་མོ་མཁན་བུ་བདུན། ད་ཁོ་རང་ཕ་ཡོད་དེ་ཕ་དེ་ན་ནས་ད་མོ་འདེབས་དུས་དེ་ནས་ད་དེ་གླུད་ལ་གཡག་བརྒྱ་ར་བརྒྱ་ལུག་བརྒྱ་བསད་ནས་གླུད་བཏང་དགོས་རེད། གླུད་བཏང་ན་དྲག་ཡོང་དགོས་རེད། དེ་འདྲས་ཀྱི་ལུང་བྱུང་ནས་དེ་ནས་ད་བུ་དེ་ཡི་རེ་ནས་མ་གཡག་དང་ར་ལུག་དེ་ཚོ་ཕབ་ནས་གསོད་གྲབས་བྱས་པ་རེད། ད་དེ་འདྲས་ཀྱི་བོན་ཆོས་ཆེན་པོ་ཅིག་བྱེད་ཡག་གི་གྲ་སྒྲིག་བྱས་པའི་སྐབས་དེ་ནང་ལ་དེ་ནས་སྟོད་ཀྱི་གངས་ལྗོངས་སྒོ་མང་ཟེར་ནང་ལ་བླ་མ་མི་ལ་རས་པ་དེ་ད་སྐུ་མཚམས་བཞུགས་ཏེ་ཡོད་རེད། ཁོང་ལོ་དྲུག་ཟླ་བ་བདུན་ངག་བཅད་བྱས་ནས་དེ་འདྲའི་སྒོམ་དེ་ཡོད་རེད། ད་དེའི་སྐབས་སུ་ཟླ་བ་1་གི་ཡར་ངོ་ཚེས་8་ཀྱི་ཐོ་རངས་ལ་མཁའ་འགྲོ་སྡེ་ལྔའི་གི་སྤྲུལ་པ་མཚན་ལྡན་གྱི་རིག་མ་རུ་བྱས་པ་ཞིག་བྱུང་ནས། ད་རྣལ་འབྱོར་པ་ཁྱོད་བྲག་སྐ་རགས་ཅན་གྱི་ལམ་ལ་ཞུགས་ནས་སྟོད་བཟང་རྒྱུད་དུ་སོང་། དེ་ནས་ལས་འཕྲོ་ཅན་གྱི་སྐྱེས་བུ་བརྒྱད་ཡོད་རེད་ཟེར། དེ་ནས་མ་ལུང་བསྟན་གྱི་དེ་རིང་མགུར་གསུངས་འདུག་བ། ཨོ་གངས་ལྗོངས་ཡུལ་གྱི་རྣལ་འབྱོར་པ་ཟེར། དེ་ནི་ད་ཁྱོད་སང་ཉིན་དེ་ནས་བྲག་སྐེ་རགས་ཅན་གྱི་ལམ་ལ་ཞུགས། ཨོ་ད་དེ་ན་ཕེབས། འགྲོ་དོན་ཆེན་པོ་ཡོང་ཡ་ཡོད་རེད་གསུངས་ནས་དེ་འདྲས་ཀྱི་ལུང་བསྟན་གནང་འདུག་བ། ད་དེ་འདྲས་ལུང་བསྟན་གནང་ཡོང་དུས་དེ་ནས་རྗེ་བཙུན་མི་ལའི་ཐུགས་ལ་ཨོ་ད་སེམས་ཅན་གྱི་དོན་མིན་པ་ནི་ང་ལ་བྱ་རྒྱུ་གང་ཡང་མི་འདུག་ད་སེམས་ཅན་གྱི་དོན་བྱ་དགོས་སྙམ་ནས་དེ་ནས་ཁོང་བླ་མའི་རྣལ་འབྱོར་ངང་ནས་རླུང་བཟུང་ནས་ཚེས་8་ཀྱི་སྔ་དྲོ་བྲག་སྐེ་རགས་ཅན་དེ་ནས་ཐོགས་ཐུག་མེད་པ་དེ་ནས་ཕེབས་ཡོང་བ་རེད། དེ་ནས་ཕེབས་ཡོང་དུས་དེ་ནས་ལམ་ལ་ལུག་ཁྱུ་གཅིག་ལ་དེ་ནས་སྤྱང་ཀི་གཅིག་ཡོད་པ་རེད། ཁོང་གི་སེ་ཧུ་འཇའ་ཚོན་སྣ་ལྔ་རུ་ཡལ་སོང་རེད། དེ་ནས་རྩེ་རྩེ་ཕེབས་སོང་དུས་རི་བོང་ཅན་གྱི་རི་ལ་བྱ་རོག་གསུམ་གྱིས་དེ་ཧ་ཐོབ་འདྲ་བོ་བརྒྱབ་བསྡད་པའི་སྐབས་དུ་ཡང་ཁོང་གི་སེང་ལྡེང་གི་ཚེར་ནོར་དེ་ཅིག་འཕངས་ཏེ་བྱ་རོག་གསུམ་པོ་དེ་ཚེར་ནོར་ལ་ཐིམ་སོང་རེད་ཟེར་འདྲ་བོ། དེ་འདྲའི་ངོ་མཚར་སྐད་ཆ་ཅིག་འདུག་ལུག་རྫི་ཞིག་ཡོད་པ་ལ་དེ་ནས་རྗེ་བཙུན་གྱིས་དེ་ངོ་སྤྲོད་གནང་རེད་ཟེར། ཁོ་རེ་ད་དེ་ད་ལྟ་གི་སྣང་བ་འདི་ཆེས་ཆོས་སྐུ་སྟོང་པའི་བླ་མ་དངོས་སུ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལྟ་གི་སྣང་བ་འདི་ལས་དེ་ནས་ཅིག་ཕར་བཞག་ཡོང་ན་ས་ཆ་དེ་མ་འགག་པ་དེ་འདྲ་ཅིག་ལ་ཕར་ལྷུག་པོ་ཞོག་ཅིག་སྟོང་སང་ངེ་གསལ་ཧྲིག་གེ་ག་ཡེ་ལེ་བ་དེ་ངང་ལ་ཞོག་ཟེར་དུས་ནི་དེ་ངོ་སྤྲོད་དེ་གནང་ཡོང་དུས་ལུག་རྫི་དེ་བྲོས་སོང་རེད་ཟེར་དེ་འདྲ་ཡོང་གི་འདུག་ད་འདི་ལུག་རྫི་རེད་པ་དེ། དང་འབྲེལ་བ་ཡོད་པ་ཅིག་ད་གི་ཕྱག་རྒྱ་ཆེན་པོའི་ངོ་སྤྲོད་ཁ་ཐུག་གནང་སོང་རེད་བ། དེ་ནས་ང་ཚོ་འདི་ནས་ངོ་སྤྲོད་ག་ཚད་བྱས་མ་བྱས་ཁོ་སྣང་བ་མ་བཏང་དུས་ཕན་ཐོགས་རྒྱལ་ཁབ་ཙམ་ཅིག་ཡོད་མ་རེད། ད་ཅིག་འདོན་བསྡད་ན་དགའ་གི་རེད། གྲངས་ཀ་ཅིག་བསགས་ན་དགའ་བསྡད་གི་རེད། གསོལ་བ་ཅིག་བཏབ་བསྡད་ན་དགའ་གི་རེད་བསམ་མ་གཏོགས་གནས་ལུགས་འདི་ཕར་ངོ་སྤྲོད་ན་འདི་དགའ་བོ་ཁྱོན་ནས་བྱེད་གི་མི་འདུག་བ། དེ་སེམས་ཅན་དེ་ཚོ་སྙིང་རྗེ་ཟེར་དགོས་དངོས་གནས་རེད་དོ། དཔེ་སྣང་བ་འདྲ་བོ་ཁྱོན་ནས་མ་ཐོངས་པ་བྱས། དཔེ་ཆ་སྦྱང་མཁན་ན་ནི་གོ་ཡུལ་ཙམ་བྱས་དེ་འདྲ་ལས་འགྲོ་གི་འདུག་བ། དེ་མ་གཏོགས་ད་དེ་དུས་ཁོ་ན་པ་འདི་འདྲ་འདི་འདྲ་རེད་གསུངས་ཡོང་དུས་ཚིག་ཉུང་ཉུང་བྱས་ཏེ་སྨན་ཁང་ཚང་མ་གྲོལ་འགྲོ་གི་རེད། ད་དེ་ནས་རྫུ་འཕྲུལ་གྱི་བདག་པོ་ནང་མ་ཤོང་སླེབས་དུས་དེ་ནས་ཉི་མ་ཤར་ཚེ་སླེབས་རེད། དེ་ནས་ལྟོ་ཟ་རྒྱུ་ཤོར་ཕེབས་དུས་བུད་མེད་ཅིག་ཆུ་ལེན་པར་བྱུང་སྟེ། ད་དེ་ལ་ལྟོ་སློང་ས་འདྲ་ཨེ་རེད་ཟེར་དྲིས་དུས་དེ་ནས་བུད་མེད་དེ་ག་ད་འདི་ན་ཕྱུག་པོ་ཆེན་པོ་སྟོང་ཆེན་མ་མོ་ཚོ་ད་དེ་ཁོ་ནང་ནས་བུ་བདུན་གྱི་རིམ་གྲོ་ཆེན་པོ་ཞིག་ཆུ་དེ་ན་སོང་ན་བསོད་སྙོམས་རག་ཡ་རེད་གསུངས་འདུག་རྗེ་བཙུན་དེ་ནར་ཕེབས་ཡོང་དུས་ཁོང་གིས་རས་ཕྲུག་གཅིག་དང་ཐེར་མ་སྦྱར་དེ་འབྱོར་ཐིག་ཁུར་དེ་ནས་སེང་ལྡེང་གི་ཚར་ལུང་དེ་སྐེད་པ་ལ་དྲངས་ནས་བ་མེན་གྱི་རྭ་ཅོ་དེ་བསྣམས་ནས་དེ་ནས་དེ་བ་མེན་རྭ་དེ་ཁོང་གི་དེ་ཞི་བྱེད་རེད་ནོ། དེ་ཕྱི་དེ་ནས་ནང་ལ་བྱུང་དུས་དེ་ནས་ད་ཁོ་ཚོ་དེ་མི་དེ་ནང་དུ་ཡོད་སོང་ནས་འོ་དེ་བྱས་རེད། དེ་ནས་ཁྱོད་མ་འདོར་སོང་། རྗེ་བཙུན་ང་ལ་དེ་འདྲའི་ཁྱོད་ཚོ་གི་དེ་ནས་བསོད་སྙོམས་ཅིག་གནང་རོགས། དེ་ང་འགྲོ་གསུངས་དུས་དེ་ནས་ཁོང་རྣམས་ཀྱིས་བསོད་སྙོམས་ཅིག་བསྐྱལ་རེད། ད་ཕྱུག་པོ་དེ་བས་ན་ཟུག་གི་དེ་འདྲ་ཞིག་བརྒྱབ་བསྡད་ཡོད་རེད། དེ་ཉེ་འཁྲིས་ཀྱི་མཐའ་སྐོར་སྨན་པ་གིས་བལྟས་ནས་ད་དེ་འདྲ་བསྡད་བཞིན་དུས་དེ་ནས་ཁོང་གིས་དེ་མ་རྗེ་བཙུན་ཞིག་དེ་མཇལ་བ་རེད། ཞེས་བཏང་བ་དང་མོས་གུས་སྐྱེས་ནས་དེ་ནས་དེ་འདྲ་བྱུང་བ་རེད། རྗེ་བཙུན་གྱིས་དེའི་མཆོད་གནས་དེ་དང་བོན་པོ་དེ་ཚོ་ལ་ཡང་བསོད་སྙོམས་ཅིག་བླངས་དུས་དེ་ནད་པའི་རྩ་ནས་སྨན་པས་དེ་ནས་བལྟས་ཏེ་དེ་སྨན་པ་ལ་བསོད་སྙོམས་ཅིག་སྤྲད་རོགས་ཟེར་དུས་དེ་ནད་པ་དེ་རྗེ་བཙུན་གྱི་ན་ས་ལ་འཇུས་ནས་བླ་མ་ལ་ད་ང་དོ་ནུབ་ཚང་ནང་པའི་ཆོས་ཡ་ཁག་པོ་རེད་ཤག་དེ་འདྲས་ཀྱི་རིགས་ཤིག་ཐུགས་རྗེས་གཟིགས་རོགས་ཞེས་ཟེར་མཆི་མ་བཏང་དུས་དེ་ནས་རྗེ་བཙུན་གྱིས་ད་དེ་ང་ལ་ཁྱོད་མོས་པ་དེ་བྱུང་སོང་རེད། དེ་རྟེན་འབྲེལ་ཡག་པོ་རེད། དེ་ངས་ཁྱོད་ཀྱི་ནད་འདི་ལས་གྲོལ་བར་བྱས་ན་ཁྱོད་ཚེ་འདི་བློས་བཏང་ནས་ཆོས་ཤིག་ཐོབ་ཀྱི་རེད་པས་ཞུ་དུས་ཁོས་ད་ང་ནད་འདི་ལས་གྲོལ་ན་བླ་མས་ཅི་གསུང་ཉན་གྱི་ཡིན། ད་ཁོ་རང་དཔེ་ནི་དགོས་པ་ཟེར་མི་འདུག་ད་སྤུ་གུ་ཚང་མ་ཆོས་ལ་གཏོང་འགྲོ་གི་ང་རང་ཡང་ཆོས་བྱེད་ཀྱི་ཡིན་ཟེར་དུས་དེ་ནས་རྗེ་བཙུན་གྱིས་འོ་ད་མཁའ་འགྲོའི་ལུང་བསྟན་གྱི་ལོངས་སྤྱོད་སྡིག་ལ་ཡོད་པ་དེ་དཀར་པོ་དགེ་བར་གྱུར། ད་སེམས་ཅན་གྱི་དོན་ཡོང་ཟེར་བ་འདི་རེད་འདུག་དགོངས་ནས་དེ་ནས་འོ་ན་ད་གཡག་དང་ར་ལུག་འདི་ཚོ་བསད་ན་ཁྱོད་ལ་ཕན་གྱི་མ་རེད། གནོད་པ་མ་གཏོགས་ཡོད་མ་རེད། ཁྱེད་རང་ལས་ངན་གྱི་ནད་འདི་ལྟ་བུ་ད་ལྟ་མྱོང་བསྡད་དུས་ད་འདི་ནས་བསད་ན་ད་རུང་སྙིང་རྗེ་སྐྱེ་ཡ་རེད། ང་ཚོ་ཕར་ཚེ་ཐར་བྱེད་ཤོག་དེ་ནས་ད་ཁྱོད་ནད་ལས་གྲོལ་བའི་ཐབས་ཅིག་ངས་བྱས། ད་ཁྱོད་ཆོས་གང་ལ་མོས་ཟེར་དུས་དེ་ནས་ཁོ་ང་ཆོས་ལ་མི་མོས་པར་ཞེ་དྲག་མེད་ཟེར། བོན་འདི་ལ་ཡིན་ན་ཡང་ང་རང་བོན་པོ་རང་ལ་མོས་པ་ཡོད་ཟེར་དུས་འོ་ན་ད་བོན་པོ་དང་སྨན་པ་འདི་ཚོ་གདོང་ཤོག་ངས་ཁྱོད་ལ་ཕན་པའི་བོན་ཆོག་བྱ་དགོས་གསུངས་དུས་དེ་ཕུག་ཆེ་ཡ་དེ་ད་བོན་པོ་ཚོ་ཡང་ཞུགས་བླ་མས་ཆོ་ག་མཛད་ན་འགྲིག་གི་མ་རེད་པས་ཟེར་གྱི་དུས་རྗེ་བཙུན་གྱིས་ད་དེ་དེ་བྱས་ཆོག་གི་རེད། དེ་ཁྱོད་ཀྱི་ནད་རིམས་འདི་ལ་ཟང་ཟིང་གི་རིམ་གྲོ་དང་སྨན་ཆས་མང་པོ་ཕན་རྒྱུ་ཡོད་མ་རེད། ད་ནད་པ་དྲག་པའི་ཁོ་རེ་འགྲིག་གི་རེད། ཐམས་ཅད་ཕར་ལོག་ཤོག་གསུངས། དེ་ནས་ནད་པ་དེ་བླ་མས་གསུངས་ནང་བཞིན་བྱས་ཟེར་དུས་ནི་དེ་ཆོ་ག་འདོན་མཁན་སྐུ་རིམ་སྒྲུབ་མཁན་སྨན་པ་དེ་ཚོ་ཚང་མ་མཐོང་སོང་དུས་ད་མི་གཞན་དག་གིས་ཨོ་ད་རིམ་གྲོ་དང་སྨན་པ་དེ་ཚོ་ཚང་མ་མཐོང་སོང་། ད་རྣལ་འབྱོར་བ་དེ་མཐོང་མ་བྱུང་བ་ད་ཡག་རྒྱུ་མ་བྱུང་། ད་ཕལ་ཆེར་ཕྱུག་པོ་གྲོངས་སོང་མེད་འགྲོ་ཟེར་ཚང་མ་སྡུག་བསྔལ་དུ་གྱུར་སོང་རེད། ད་དེ་སྐབས་སུ་ནད་པ་གི་བླ་མ་ལ་ད་དེ་ཆོ་ག་གི་ད་དེ་ཅིག་མདོས་དེ་གླུད་དེ་ཚོ་བཏང་དུས་དེ་ནས་དགོས་རེད་པ། ཅ་ལག་ཅི་འདྲ་དགོས་རེད་ཟེར་དུས་རྗེ་བཙུན་ང་ཆོ་ག་བྱེད་པ་ལ་གླུད་དང་མདོས་དང་ཡས་དང་དེ་འདྲ་ག་བསགས་དགོས་ཀྱི་མ་རེད། ད་ངས་བོན་གྱི་ཆོ་ག་འདི་ཉོ་བ་སོང་ནས་དེ་ནས་ཆོས་ཀྱི་ནང་དོན་ཡོད་པའི་བོན་གྱི་གླུ་དབྱངས་དང་འབྲེལ་བ་ཚིག་སྦྱོར་འདྲ་བོ་བོན་དང་ཡང་འབྲེལ་བསྡད་པ་དེ་ནས་ཟབ་མོ་22་དཔེ་བྱས་པའི་གི་མགུར་དེ་གསུངས་པ་རེད་ཟེར་དེ་ཡོང་གི་འདུག་བ། འོ་དེ་རེད། དེ་མགུར་དེ་སོགས་ཡང་ཡང་ངོ་ཟེར་ད་དེ་དེ་འདྲ་ཡོང་འདུག་བ། དེ་སྐབས་དེ་དུས་བོན་གྱི་གྱེར་སྟངས་ཡིན་ས་རེད་བ། ནང་ཙམ་དུས་ཀྱི་དང་པོ་ལ། ལྕེ་ཙམ་སྲིད་པའི་ཐོག་མ་ལ། ལྕེ་གསུམ་ལྔའི་ཡུལ་ལ་མཚན་བཟང་བ། འབྱུང་བ་འདུས་པའི་ཕུང་པོ་ལ། ཁམས་གསུམ་འཁོར་བའི་གྲོང་མིར་ནང་ཙམ་པའི་སེམས་ལ་མཚན་བཟང་བ། སྟོང་གསལ་རིག་པ་སྣ་ཚོགས་ལས་དང་ཉོན་མོངས་ཀུན་གྱི་གཞི། བརྩེགས་པའི་མཁའ་ལ་མཚན་བཟང་བ། ཟག་བཅས་འཇིག་རྟེན་བསླུ་བའི་མཁར། ཕ་དང་ཡབ་ལ་མཚན་བཟང་བ། ཡེ་ཤེས་པ་བདག་ཏུ་གསུང་ངོ་། མ་དང་ཡུམ་ལ་མཚན་བཟང་བ། གསུམ་བྱ་བ་སྣ་ཚོགས་མོས་པ་ཡིན། ད་དེ་ཉིད་སད་ཅིང་སྤྲུལ་པ་ལས། བུ་ཕྲུག་རྟེན་འབྲེལ་20་བྱུང་། རྟེན་འབྲེལ་12་བྱུང་། བུ་མོ་རྣམ་ཤེས་ཚོགས་བརྒྱད་བྱུང་། ལྕམ་སྲིང་20་ཐམ་པ་བྱུང་། བཟའ་ཚོ་22་བྱུང་། བཟའ་ཚོ་བྱུང་བའི་རྒྱུ་མཚན་གྱིས། ཉོན་མོངས་84000་སོང་། ད་དེ་མ་མགོ་ནས་གཞུག་བར་དུ་ཆ་ཚང་བོན་གྱི་ད་གཏོར་གླུད་དེ་འདྲའི་གཏོང་དུས་ཀྱི་མ་དེ་གི་དམངས་ཟེར་བ་རེད་བ། འོ་དེ་གྱེར་སྟངས་ཅིག་ཡོད་རེད་བ། མཆོངས་ཟེར་བ་ད་དེ་ཚོ་གི་མ་འགྲོ་སྟངས་ནང་བཞིན་བྱས། དེ་དེ་ནང་དོན་དེ་པ་ནང་པ་གི་ཡང་ལྟ་གྲུབ་ཀྱི་མ་འཁོར་བ་བྱུང་ལུགས་བྱུང་ཚུལ་དང་འཁྲུལ་ལུགས་འཁྲུལ་སྟངས་ཅིག་ཡོད་རེད་བ། དེ་ཚོ་སྲིད་ལུགས་སྲིད་དང་དེ་ལ་མ་སྦྱར་ནས་མ་གསུངས་མཛད་བཞག་པ་ཞིག་འདུག་བ། ད་འདི་དཔེ་ཐུན་མོང་མ་ཡིན་པའི་ཅིག་ད་བོན་གྱི་ཆོ་ག་གི་འགྲོས་ག་འདྲས་ཅིག་རེད་ཤག་དེ་ནས་བན་དེ་གི་ལྟ་བ་དེ་སྦྱར་ཡོང་དུས་འོ་ད་ག་འདྲས་རེད་ཤག་ཟེར་བ་འདྲ་འདྲ་བོ་འཁྲུལ་ཡ་ཡོད་དེ། འོ་ད་དེ་འདྲས་ཅིག་རེད། ད་དེ་ཁོང་གི་དེ་མགུར་དེ་ཚོ་མ་གསུངས་ནས་གནས་ཀྱི་དེ་ན་ལ་དེ་ནས་ཆོས་ཉིད་ཀྱི་ཆང་གི་ཐམས་ཅད་ཟེར། ཐུགས་ཀའི་ཉམས་ཀྱི་རྩེ་མོ་ཟེར། སྙིང་དབང་ལོ་ཆུང་རྩེ་རེ་རེ། ཉམས་ལེན་བྱིན་རླབས་ཐུ་ལུ་ལུ། བྱམས་པའི་རྒྱགས་གཏམ་ཤ་ར་ར། བདེ་སྐྱིད་ཀྱི་ཤེས་སྐད་ལྷག་གེ་ལ། ཉམས་ལེན་གྱི་ཕྱུག་པ་ཅི་ལེ་ལེ། བྱིན་རླབས་ཀྱི་འོ་སྒྲ་དེ་རེ་རེ། དགའ་བོ་སྐྱིད་དུ་བླ་མའི་དྲིན། ཤེས་པ་བཏང་བའི་ལེགས་དུ་དགོས་པའོ་ཟེར་དེ་འདྲ་ལེའུ་ལེའུ་ཞིག་ཡོད་རེད་བ། ད་དེ་འདྲའི་གསུངས་ཏེ་བཟའ་ཚོ་24་བྱས་ནས་དཔེ་དེ་མ་གསུངས་ཏེ་དེ་ནད་པ་གསོ་བའི་གཏང་རག་གི་ལེའུ་ཐོག་སླེབས་དུས་དེ་ནས་ནད་པ་ཁོ་རང་ཕར་ན་ཚ་དྲག་ནས་དེ་སྟོན་མོ་ལངས་པ་དེ་ཚོ་སླེབས་སོང་དུས་ཁོ་རང་ཡང་རྗེ་བཙུན་གྱི་མཉམ་དུ་དེ་ནས་འོ་དེ་དབྱངས་ལེན་ནས་འོ་མགུར་འདྲ་བོ་འཐེན་ཟེར་བ་རོགས་གླུ་ལེན་རོགས་བྱས་ནས་དེ་ནས་ད་ཚང་མ་རྗེ་བཙུན་གྱི་ཕྱི་ལ་འབྲངས་ནས། ཨ་ནི་གངས་ལྗོངས་སྒོ་མང་ལ་སྒོམ་སྒྲུབ་བྱས་པ་རེད་ཟེར། དེ་ནས་བླ་མ་རྗེ་བཙུན་གྱི་སྙན་ཞུ་འཛིན་པའི་སྐྱེས་བུ་ངོ་མཚར་བརྒྱད་ཀྱང་བྱུང་བ་རེད། དེ་ཐམས་ཅད་དེ་ནས་བཟང་སྤྱོད་ཆ་ཚང་གི་སྐོར་རོ་ཟེར་ཏེ་བཀོད་གནང་འདུག་བ། དེ་དུས་བཟང་སྤྱོད་ཆ་ཚང་གི་རྒྱུད་དེ་ནས་ཡིན་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་དེ་རྣམ་ཐར་འདི་ཁག་གཉིས་ཀྱི་ནང་ལོགས་བྱས་ན་ཤིང་མོ་རེ་བའི་གི་ཁུངས་འདྲ་བོ་ དེ་ནང་ཆགས་བསྡད་ཀྱི་འདུག་ད་དེ་ནི་ད་ལྟ་ས་གནས་རང་ལ་ཕར་ཅིག་བསམ་བློ་བཏང་ཡོང་དུས་དེ་ནི་ད་སྔ་མོ་བོད་ཀྱི་ས་ཆ་ཚང་མར་བོན་པོ་དར་རེད་དེ་དོལ་པོ་དེ་ཚོ་དར་གི་རེད་བ། ད་དེང་སང་དོལ་པོ་གི་ལུང་པ་དང་དེ་འདྲས་འབྲེལ་ནས་སྐད་ཆ་དྲིས་ཡོང་དུས་ད་དེ་ལོ་རྒྱུས་ཤེས་མཁན་ཡིན་ཟེར་གི་དེ་འདྲས་འདུག་དེ་འདྲས་འདུག་གངས་ལྗོངས་སྒོ་མང་ཟེར་ཡ་འདྲ་བོ། ནང་མ་གཤོང་ཟེར་ཡ་འདྲ་བོ་དང་དེ་ནས་ཟངས་ཆུ་ཟེར་ཡ་འདྲ་བོ་དེ་འདྲས་ཡོད་རེད་པས་ཟེར་དེ་འདྲས་དྲིས་དུས་ཡོད་མ་རེད་ཟེར་གི་འདུག་དེ་ནང་ལ་རྗེ་བཙུན་རིན་པོ་ཆེ་ཕེབས་པའི་སྐོར་རྩ་བ་ནས་ཡོད་མ་རེད་ཟེར་དེ་འདྲས་གསུང་གི་འདུག་ད་དེ་ཁོང་རྣམ་པས་མ་ཤེས་པ་ཡིན་ནའང་ད་འདིའི་ནང་ལོགས་ལ་དེ་འདྲས་ཁུག་ཡོང་དུས་དེ་སྒྲོ་བཏགས་འདྲ་བོ་བྱས་སོང་ཡིན་ན་ཟེར་དེ་དོགས་པ་སྐྱེ་ཡ་འདྲ་ཅིག་རེད། ད་དེ་ནས་ཟངས་ཆུ་ཕྱག་ཚང་དེ་ཟངས་ཆུ་ནང་གསེས་ཀྱི་ཕྱག་ཚང་རེད་ནོ། ད་འདི་ས་ཆ་དེ་ནི་ཡོད་ཐག་ཆོད་རེད། དེ་ཡོད་པའི་ཁུངས་འདྲ་བོ་དེ་ག་ནས་ཡོང་གི་འདུག་ཟེར་ན་གུང་ཐང་རྒྱལ་རབས་ཡིག་ཆའི་ནང་ལོགས་ལ་ཡོང་གི་འདུག་བ། དེ་གུང་ཐང་རྒྱལ་རབས་ཡང་མངའ་ཐང་རྒྱས་རུ་རྒྱས་རུ་ཕྱིན་པའི་སྐབས་སུ་གི་དེ་ནི་སྐབས་དེ་བ་ཡོང་གི་འདུག་བ། ཀླུ་བདུད་ཀླུ་མེས་དོལ་གྲུ་གསུམ་ཟངས་ཆུ་པ་དང་རྣམ་པ་བཞི་རལ་གྲིས་བཅད་པའི་སྡེ་བཞི་ཡིན་གསུངས་ནས་དམག་བརྒྱབ་ནས་ཚུར་དབང་བསྡུས་པ་ཡིན་གསུངས་དུས་ཟངས་ཆུ་ཟེར་དེ་ཡོང་གི་འདུག་བ། དེ་གློ་བོ་དང་ས་འབྲིང་འདྲ་བོ་འོ་ད་དེ་འདྲས་འདྲ་བོ་ཅིག་ལ་ཡོད་བསྡད་པ་ཅིག་ནི་རེད་ཤག་ད་ཡིན་ན་ང་ཚོ་དེ་ད་ལྟ་དེ་འདྲ་ཡིག་ལམ་ནས་མཇལ་ཡོང་དུས་འདི་གློ་བོ་གི་ལོ་རྒྱུས་དེ་འདྲས་ཨོ་ཙི་ཨོ་ཙི་རྙེད་ཡ་འདུག་ཨམ་ཅིག་ཀླུ་རྒྱལ་ཕྲན་གྱི་སྐོར་ཟེར་ཡ་འདྲ་བོ། གློ་བོ་གི་ལོ་རྒྱུས་ཟེར་ཡ་འདྲ་བོ་འདུག་དེ་ཚོ་ནང་ལ་ཡང་ཟངས་ཆུའི་སྐོར་དེ་དམིགས་བསལ་འདྲ་ཧ་གོ་ཡ་ཟེར་ཞེ་དྲག་མི་འདུག་དེ་ནས་ཟངས་ཆུ་རང་དེ་ད་གནས་སྟངས་ག་ན་ཡིན་ནམ་དེ་ནང་ལུང་པ་རང་ནས་སླེབས་ན་དེ་ནས་ཡང་རྗེ་བཙུན་རིན་པོ་ཆེ་ཕེབས་མ་ཕེབས་སྐོར་དེ་འདྲ་ཡོང་སྲིད་རེད་བ། ད་དེ་འབྲེལ་བ་འདྲ་མ་ཐུབ་དུས་འདིའི་སྐབས་ལ་དེ་ནས་འདི་རེད་འདི་མ་རེད་འདྲ་བོ་ལབ་ཡ་མེད་པ། ད་ཕལ་ཆེར་ཟངས་ཆུ་ཟེར་གྱི་ཡོད་ནི་ཡོད་རེད་ཟེར་ཡ་འདྲ་བོ་ཡིག་ཆའི་ནང་ལ་གསལ་བསྡད་པ་བཅས། རྣམ་ཐར་ནང་ལ་དེ་ནས་གུང་ཐང་རྒྱལ་རབས་ནང་ལ་ས་ཆ་དེ་ཡོད་བསྡད་པ་རེད། དེ་དོ་དགོང་ས་ཆ་དེ་འདྲ་ཡོད་ནི་གཏན་འཁེལ་རེད། ད་ཡིན་ན་ས་གནས་ས་ཐོག་ལ་དེ་འབྲེལ་བ་བྱེད་མ་ཐུབ་དུས་དེ་ཅིག་ཤུལ་འདྲ་ཡོད་དུ་མེད་དེ་ཤོད་སྲོལ་ལབ་ས་ཡོད་དུ་མེད་དེ་དེ་མི་འདུག་ད་དེ་ཁྱད་པར་ཆེན་པོ་རེད། དུ་བ་པ་ཆ་རྐྱེན་ཡོད་པ་བཞུགས་བསྡད་མཁན་དེ་འདྲ་ཡིན་ན་འདི་ཚོ་དོ་སྣང་བྱས་ན་ཡག་པོ་ཡོད་རེད་བ། ད་ཡིན་ན་ད་ང་ད་དོ་སྣང་བྱེད་མཁན་རྩ་བ་ནས་བྱུང་མྱོང་མི་འདུག་བ། ཚང་མ་སོ་སོས་སོ་སོ་གིས་སྐྱོང་མ་ཐུབ་ནས་ཨོ་དེ་འདྲས་བཞུགས་སོང་རེད་བ། ད་འདི་འདྲས་ལ་སྣང་བ་བཏང་གི་མ་རེད་བ། དོན་དག་ཆུང་ཆུང་རེད་བ། ད་དེ་འདྲས་དེ་འདྲས་ང་སྔོན་ཆད་རྣམ་ཐར་མང་པོ་ཉམས་སོང་རེད། ད་ལྟ་ཡིན་ན་ཡང་དེ་འདྲས་ཉམས་རྒུད་འདྲ་བོ་འགྲོ་ཤེས་རེད་བ། ད་ཞི་བྱེད་རས་པ་གིས་མཛད་པའི་གི་ད་རྣམ་ཐར་ནང་ལ་རོང་ལའི་ཤིང་ཁུམ་རས་པ་གསུངས་ཡ་དེ་རོང་ལ་ཟེར་ཡ་དེ་ད་དེ་ཡང་ས་མིང་རེད་དོ། ད་ས་ཆ་དེ་ཡང་ཅིག་ར་འཕྲོད་ན་ཡང་ཅིག་ཡོད་རེད་བ། ད་ལྟ་ཟངས་ཆུ་ཕྱག་ཚང་རྒྱུད་ལ་རོང་ལ་ཟེར་ཡོད་དེ་མེད། ད་དེ་འདྲས་འདྲ་བོ་ཅིག་ར་འཕྲོད་རྒྱུ་ཡོད་ན་དེ་ནི་ཡང་གནད་འགག་ཆེན་པོ་ཅིག་རེད་ཤག་དེ་ནི་བོད་ས་ཆ་གཞན་དག་རོང་ལ་ཟེར་ཡ་དེ། དེ་ཡིན་ན་ང་ནི་ཐོས་རྒྱ་ཡོད་མ་རེད། མཐོང་རྒྱ་ཡོད་མ་རེད། དེ་ལ་ཡ་ཐག་གཅོད་འདྲ་བོ་བཏང་དགོས་ན་དེ་ནི་ལོ་རྒྱུས་ཟེར་ཡ་དེ་ནི་དཔེ་ཆའི་གོ་བ་ནང་བཞིན་བྱས་དཔེ་ཆའི་ངོས་ནས་བལྟས་ནས་དཔེ་ཀློག་ཙམ་ཅིག་བྱས་ནས་དེ་ནས་ཅིག་ཕར་ཚུར་དཔེ་ཆ་ཁ་ཤས་བསྡུར་ན་དེ་དེ་གོ་བ་དེ་ལེན་བཞག་འདུག་དེ་དེ་ལ་འགྲེལ་བཤད་དེ་འདྲས་བརྒྱབ་བཞག་འདུག་ངའི་བླ་མས་དེ་འདྲས་འགྲེལ་བཤད་བརྒྱབ་བཞག་འདུག་ད་ང་རང་ངོས་ནས་བྱས་ནས་གོ་བ་དེ་ལེན་དགོས་ཡོད་ཟེར་འདྲ་དེ་ལབ་ཐབས་མེད་རེད། ད་འདི་ཁོ་ས་ཁམས་དང་འདྲ་ཡི་སོང་རེད་བ། ས་གནས་ས་ཐོག་དང་འདྲ་ར་ནས་ཨོ་པ་རྩད་གཅོད་བཏང་དགོས་དུས་དེ་ནི་ང་ལྟ་བུ་ཅིག་གིས་ནི་ཧ་གོ་ཡ་འདྲ་བོ་མེད་པ་དེ་འདྲས་ལས་སོ། ད་གསལ་པོ་འདྲ་བོ་ཞུ་ཡ་མི་འདུག་དེ་ནི་ད་རྗེ་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྗེ་བཙུན་མི་ལའི་རྣམ་མགུར་ནང་ལོགས་ལ་མཇལ་བ་ཡིན་ན་དེ་ནི་ཤིང་ཁུམ་རས་པ། དེ་ནི་ད་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་དཔེ་ཁུད་རྫོང་དྲུག་ཟེར་ཡོད་རེད་བ། དཔེ་ཁུད་རྫོང་དྲུག་གི་ནང་ལ་ལ་ཕོག་པད་མ་རྫོང་ཟེར་གྱི་ཡོད་རེད་བ། འོ་ད་དཔེ་ཁུད་གཙོས་པ་བྱང་ཤར་རྒྱུད་དེ་ན་ཡོད་རེད་བ། འོ་ད་དེ་ནས་གསུངས་བཞག་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་རྣམ་མགུར་དེ་ནང་ལ་མཇལ་ཡོང་ན་རྗེ་བཙུན་མི་ལ་རས་པ་དེ་ཉིད་བྲག་ཆ་རྡོ་རྗེ་རྫོང་ལ་བཞུགས་ནས་ཟེར་དུས་སྔ་མ་དེ་ནང་ལ་གངས་ལྗོངས་སྒོ་མང་ཟེར་ཡོད་རེད་བ། འོ་དེར་ཡར་ངོ་ཚེས་8་ལ་མཁའ་འགྲོ་མ་མིའི་བུ་མོའི་ཆ་བྱད་དུ་ཡོང་ནས་མགྲིན་གཅིག་ཏུ་བསྡེབས་ནས་ལུང་བསྟན་པའི་དབྱངས་འདི་སྐད་དུ་ཟེར་དུས་ད་སྔ་མ་གངས་ལྗོངས་སྒོ་མང་འདི་བྲག་ཆ་རྡོ་རྗེ་རྫོང་རེད། དེ་དེ་བྱས་པ་མ་གཏོགས་གཅིག་པ་འདྲ་ཅིག་རེད། དེ་ནས་སྔ་མ་ལ་ད་མཁའ་འགྲོ་མ་བཞི་རེད། འདིའི་སྐབས་སུ་ནི་མཁའ་འགྲོ་མ་འོག་གཅིག་གཉིས་སྐད་ཆ་ལབ་མི་འདུག་དེ་འདྲ་ཡོང་ནས་ཟེར། བྲག་སྐྱ་རྡོ་རྗེ་རྫོང་དེ་ནི་དཔལ་ལྡན་མཚོ་ཡི་ཤར་དུ་བྱུང་ཟེར་ཡ་འདྲ་བོ་རེད། ད་སྔ་མ་དེའི་ནང་ལོགས་ལ་བྲག་སྐེ་རགས་ཅན་གྱི་ལམ་ལ་ཕེབས་ཟེར། དེ་ནས་ལུག་རྫི་དང་མཇལ་ཚུལ་དང་འདྲ་གི་རེད། ད་འདིའི་སྐབས་སུ་ཡིན་ན་ད་ལུག་རྫི་རས་པ་དང་མཇལ་བའི་སྐོར་དང་བལ་པོ་ཝང་མོ་རྫོང་སྐོར་བལྟས་ཏེ་རྒྱས་ཙམ་འདྲ་ཅིག་གསུངས་བཞག་འདུག་སྔ་མ་ར་ལྟོ་བཏུས་དེ་རེད། ད་ཟངས་ཆུ་འདིའི་སྐབས་སུ་ལ་ཕུག་འོ་ད་དེར་མ་གཏོགས་གཞན་ཆུ་ལེན་མཁན་ཐུག་པ་དང་དེ་ནས་ཕྱུག་པོ་ནད་ཀྱི་མནར་ཚུལ་དང་། འོ་མགུར་གསུང་ཚུལ་དང་མགུར་གྱི་ཚིག་དེ་འདྲ་གཅིག་པ་གཅིག་རྐྱང་རེད། ད་ཚིག་དེ་དེ་འདྲ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་འདུག་ད་གཅིག་ལ་བབས་ཀྱི་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཟབ་རྫོགས་25་གི་མགུར་ནང་ལོགས་ལ་འདི་གི་མ་དེ་གཏོར་མ་བགྱིས་སྟངས་ཅིག་ཡོད་རེད་བ། ད་འདི་མགུར་དེ་དཔེ་ཚིག་ལྷུག་སུ་བྱས་བཞག་པ། མ་དཔེ་ཚིག་ལྷུག་བྱས་བཞག་པ་ཤིན་འདྲ་བོ་གཅིག་ཡིན་པ། འོ་ད་དེ་འདྲས་གཅིག་སྒྲུབ་ཆེན་གླིང་རས་ཀྱི་མགུར་འབུམ་ནང་ལོགས་ལ་བཞུགས་བསྡད་ཀྱི་འདུག་ད་གླིང་རས་ཀྱི་རྗེ་བཙུན་མགུར་དེར་མ་ཚིགས་བཅད་དེ་མ་ཚིག་ལྷུག་བཟོས་སོང་ཡིན་ན་བསམ་བསམ་བྱས། འོ་ད་དེ་འདྲས་ཅིག་ཡོང་གི་འདུག་ཁོ་རྣམ་གཉིས་ཁུངས་འདྲ་བོ་ཅན་གཅིག་ལ་ཐུག་བསྡད་པ་ཅིག་འདུག་དེ་ངོ་མཚར་འདྲ་ཞིག་འདུག་ད་དེ་ནས་དེ་ནད་པ་དེ་གིས་ད་དེ་ནད་པ་དྲག་སོང་རེད་བ། ན་ཚ་དྲག་ཚར་དུས་དེ་ནས་ད་དེ་བླ་མའི་མགུར་ལེན་ཡ་དེ་ནས་བོན་རེད་མི་འདུག་ཆོས་རེད་ཤག་ཟེར། ད་ང་སྔོན་ཆད་བོན་ལ་དད་པ་ཡོད་དེ་ད་ཆོས་ལ་མོས་པ་ཆེན་པོ་ཡིད་ཆེས་ཡོད། ང་ཕ་བུ་ཚང་མ་ཆོས་སྒོར་འཇུག་རྒྱུ་ཡིན་ཟེར་ནས་རྗེ་བཙུན་གྱིས་ད་རེད་གསུངས་ནས་ཁོ་རང་ཚོ་དང་སྤུ་གུ་བརྒྱད་ཚང་མ་ཆོས་ལ་ཞུགས་པ་རེད། དེ་ནང་སྔོན་ཆད་བོན་བསླབས་ནས་ད་བོན་པོ་ཡོན་ཏན་ཆ་ཚང་པ་ཤེས་བསྡད་མཁན་ཡོད་པ་དེ་ད་རྗེ་བཙུན་དང་ཡང་དམ་པའི་ཆོས་ལ་མི་ཕྱེད་པའི་དད་པ་ཐོབ་ཡོང་ནས་དེ་ནས་སྤྱིར་གྱི་དམ་ཆོས་དང་ད་སྒྲུབ་ཆེན་གཉིས་པོ་དེ་ད་ཚིག་དང་རྣམ་པ་འདྲ་བ་ཙམ་ཅིག་ནི་འདུག་ཡིན་ན་ཡང་ད་ཐུགས་རྗེ་དང་ཕྲིན་ལས་ཆ་ནས་ཡང་འདྲ་གི་མི་འདུག་ད་ཁྱད་པར་གྱི་སྣང་ཞེན་གྱི་ཆོ་ག་དེ་ག་འདྲས་བྱས་པ་ཡིན་ན་དེའི་རྩར་ད་སེམས་ཅན་རེ་རེ་མ་ཐར་ས་ནས་བསད་དགོས་ཀྱི་འདུག་ད་དེ་ནས་སྐྱབས་གནས་དང་གསོ་རྒྱུ་དེ་འཇིག་རྟེན་ལྷ་སྒོ་ནང་ལ་ཞིག་དགོས་ཀྱི་འདུག་ད་ཕྱི་ཚེ་ནི་གདེང་ཅི་ཡང་མེད་པ་དེ་ནི་འཇིགས་སྐྲག་ངང་ནས་ཤི་འོས་འདུག་ད་ང་ཡང་ད་བོན་ལས་ཆོས་བྱེད་ཀྱི་ཡིན་གསུངས་རེད། བསྟན་དུས་ད་དེ་སྐབས་ཀྱི་ཅིག་བན་བོན་གྱི་ཁྱད་པར་འདྲ་ཅིག་ད་དེ་ནས་ཡོང་བསྡད་ཀྱི་འདུག་བ། ད་དེ་འདྲས་ཀྱི་རྣམ་གཞག་འདྲ་བོ་ཞིག་དེ་ཧ་གོ་གི་འདུག་བ། རྩ་བའི་ཆ་ནས་ད་ལྟའི་བོན་པོ་ནི་ང་ཚོ་བོད་ཀྱི་ཡ་ཐོག་གི་ཆོས་ལུགས་རེད། ད་ལྟ་ཡིན་ན་ང་ཚོ་བོན་དང་འབྲེལ་བའི་ཆོ་ག་ཕྱག་ལེན་མང་པོ་ཅིག་ཉམས་ལེན་གནང་བསྡད་ཀྱི་རེད་བ། བསང་གསེར་སྐྱེམས་གཏོང་ཡ། ལྷ་གསོལ་ཡ། ཡུལ་ལྷ་གསོལ་ཡ་རེད། དེ་ནས་དགྲ་ལྷ་གསོལ་ཡ་རེད། བླ་འགུགས་ཚེ་འགུགས་བྱེད་ཡ་རེད། མདོ་གླུད་གཏོ་ཡེ་ཟེར་ད་ལྟ་དཔེ་རྔ་བརྡུངས་ནས་དཔེ་དེ་སྐུ་རིམ་བྱེད་ཡ་མང་ཆེ་ཡ་ཅིག་དཔེ་བོན་ཆོས་རང་ཆགས་བསྡད་ཡོད་རེད། ད་དེ་ཚོའི་ངོ་བོ་འདྲ་བོ་བསྒྱུར། དམར་མཆོད་དེ་ཚུར་ད་ཚུར་དེ་དམར་མཆོད་བྱེད་མ་དགོས་ཤིང་དེའི་ཚབ་ལ་དེ་ནས་གཏོར་མ་འདྲ་མི་འདྲ་བཅའ་ནས་དེ་ལ་ཅིག་ཚོང་འདྲ་མི་འདྲ་ཞུགས་ནས་ད་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་སོང་བ་རེད་བ། སྔོན་མ་ཡིན་ན་དེ་དམར་མཆོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན། དེ་རེད། ད་དེ་ཡིན་དུས་ང་ཚོ་བོད་ཀྱི་འདི་གའི་ཀླད་པ་དེ་དཔེ་མཁྲེགས་པོ་ཞེ་པོ་རེད། ད་སྔ་མོའི་བྱས་ན་དེ་ཡིན་ཟེར་བ་རེད། དེ་ཡིན་ནའང་ཏོག་ཏོག་ཏུ་འགྱུར་བ་ཐེབས་སོང་བ། དཔེ་ཆ་བཞག་ན་སྔོན་མ་ན་དཔེ་བོན་ཆོས་ཅིག་བྱས་ན་དེ་བཙན་པོ་དུས་རབས་དུ་བ་ཡིན་ན་དམར་མཆོད་རྐྱང་རྐྱང་བྱེད་དགོས་བ་རེད། རྗེ་བཙུན་གྱི་སྐབས་དུ་བ་ལ་དམར་མཆོད་ཡོང་གི་འདུག་ཡིན་ན་ད་དེ་ཕྱིས་སུ་དམར་མཆོད་རང་བྱེད་མ་དགོས། དེའི་ཚབ་ལ་གཏོར་མ་དང་དེ་འདྲས་བྱས་དེ་ཚབ་དེ་འདྲས་རྐྱང་རྐྱང་གི་གཏོང་སོང་དེ་ཡང་འགྱུར་བ་འདྲ་བོ་ཨོ་དེ་གཏོང་ཐུབ་པ་དེ་འདྲས་འགྲེལ་བཤད་རྒྱག་གི་འདུག་བ། དེ་ཡིན་དུས་ང་ཚོ་བསམ་བློ་དེ་ཡང་ཅིག་འགྱུར་བ་འདྲ་བོ་དུས་དུ་འཚམས་པ་ཨོ་འགྱུར་བ་འགྲོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ། གནས་ལུགས་ལ་གཏུག་དགོས་ཡ། དེ་མ་གཏོགས་སྔ་མོ་གཅིག་ར་རེད། དེ་ར་ཡིན་དགོས་རེད་ཟེར་ཡ་འདྲ་བོ། དེ་ར་ཡིན་ཟེར་ཡ་འདྲ་བོ། ད་ཨུ་ཚུགས་རྒྱབ་བསྡད་ཀྱི་རེད་བ། ད་གྲུབ་མཐའ་སྨྲ་བ་དེ་ཚོ་ཡིན་ན་སོ་སོའི་དེ་ར་ཡིན་ཟེར་ནས་གཙོ་དེ་སོ་སོའི་བློ་ལ་བབས་མ་བབས་ཙམ་མ་གཏོགས་གནས་ལུགས་ལ་མཐུན་མ་མཐུན་ཐོག་ནས་འགྲོ་གི་མེད་རེད་བ། འོ་ད་དེ་འདྲས་ཅིག་རེད་ཤག་དེ་ནས་ད་ཁོང་རྗེ་བཙུན་གྱི་རྗེས་སུ་འབྲངས་ཡོང་དུས་དེ་ནས་ཤིང་ཁོམ་རས་པ་ཟེར་བའི་ཉེ་བའི་སྲས་ཅིག་བྱུང་བ་ཡིན་ཟེར་དེ་ཡོང་གི་འདུག་འོ་ད་དེ་རེད། ད་ལྟ་ཡིན་ན་ལ་ཕུག་དེ་ནས་བོན་པོ་གི་ཆོས་སྡེ་འདྲ་བོ་བྱས་བཞག་འདུག་དེ་ནས་ད་ལྟའི་ཆ་ནས་བྱས་ན་ད་དེ་ལ་ཕུག་ནི་རེད་ཟེར་ཡ་འདྲ་བོ་དེ་རེད། ད་ཡིན་ན་རོང་ལ་ཟེར་ཡ་དེ་དང་ལ་ཕུག་གཉིས་དེ་ནི་ཡང་མིང་གཅིག་པ་མ་རེད་བ། དེ་འདི་དེའི་ཐད་ལ་ད་དུང་ཏོ་གི་བཟང་སྤྱོད་ཆ་ཚང་རེད། དེ་འདྲས་ལ་ས་གནས་ས་ཐོག་བར་དབྱེ་ཞིབ་འདྲ་བོ་བྱེད་ས་དང་དེ་འདྲས་དཔྱད་པ་འདྲ་བོ་བཏང་ཐུབ་ན། ད་དཔྱད་པ་བཏང་ཐུབ་ཟེར་ན་མ་རེད། ཡིག་ཚང་འདྲ་བོ་ད་རབ་བྱུང་ན་ས་གནས་ས་ཐོག་འགྲོ་དགོས་རེད་བ། དེ་གལ་ཆེན་པོ་རེད་ནོ་བ། ལོ་རྒྱུས་ཁ་གསལ་བཟོ་བ་ལ་ད་དེ་འདྲ་བྱུང་ན་ཡག་པོ་ཞེ་པོ་ཡོང་ས་རེད། ད་དེ་ནས་རྗེ་བཙུན་གྱི་འདི་རྣམ་ཐར་ཁ་ཤས་ནས་ཡོང་གི་འདུག་ཤིང་ཁོམ་རས་པ་གིས་ནི་རྗེ་བཙུན་རིན་པོ་ཆེ་ནས་ཞུས་པ་རེད། ད་ང་རྗེ་བཙུན་གྱི་དྲུང་ན་ཡོད་པ་རྣམས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གསུང་དེ་ཙམ་མི་བྱོན་པ། ཨ་ནི་བཞད་མོ་བཞད་པ་དེ་འདྲས་ཞེ་དྲག་མཛད་ཀྱི་མི་འདུག་དེ་རྗེ་བཙུན་རིན་པོ་ཆེ་ད་ང་ཚོ་ལ་མ་མཉེས་པ་རེད་པས་དེ་འདྲས་ཞུས་པ་རེད། མཉེས་པོ་མེད་པ་རེད་པས། དེ་ལན་པ་རེད་པས་དེ་ཞུས་ཏེ་རྗེ་བཙུན་གྱིས་བཤད་ནས་ཁྱེད་རྣམས་ལ་ཡང་དེ་འདྲས་མ་དགའ་བ་དེ་འདྲས་རྩ་བ་ནས་མ་རེད། ཁོང་ཡིན་ན་མ་གཞི་ནས་ད་སྙིགས་མའི་དུས་ཀྱི་ཆོས་པ་ཡིན་ཟེར་མཁན་དེ་ཚོ་ཅེ་རེབ་གི་མང་པོ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་མིང་ནི་ཞུ་བའི་མིང་ཁྱེར་བསྡད་མཁན་དེ་ཚོ། ད་དེ་ཚོ་རེད་ཅེ། དེ་ཚོ་ཅིག་མཐོང་དུས་དེ་ནས་ཅིག་སྒོ་གད་མོ་འདྲ་བོ་ཤོར་ཡ་ཟེར་གི་མི་འདུག་བ། ད་དེ་ཚོ་གི་ལས་ལུགས་ལས་སྟངས་དེ་ཚོ་ཅིག་རིག་སོང་དུས་དེ་ནས་ད་ཅིག་སེམས་སྐྱོ་ཡ་འདྲ་ཞིག་རེད་ཤག་དེ་ནས་ང་རང་གི་ཚེ་ཐོག་གི་ད་སྡུག་བསྔལ་དེ་ཚོ་དྲན། དེ་ནས་ཅིག་འགྲོ་བ་རིགས་དྲུག་གི་སྡུག་བསྔལ་བསམ་སྦྱོར་དེ་ཚོ་མཐོང་དུས་དེ་ང་དགོད་བྲོ་ཡ་ཟེར་གི་མི་འདུག་དེ་ནས་ཆོག་ཟེར་གྱི་ད་མཐོང་གི་མི་འདུག་དེ་ནས་དོན་མེད་པའི་ལོང་གཏམ་ཡང་བྱེད་མདོག་རྩ་བ་ནས་མེད་སོང་། ཁོང་སྐད་ཆ་མགོ་ལེན་མ་གོ་དེ་འདྲ་རྩ་བ་ནས་བཤད་གི་མེད་སོང་། འོ་ད་དེ་འདྲས་གསུངས་པ་རེད་ཟེར་ཡོང་གི་འདུག་བ། ད་དེ་ནས་རྗེ་བཙུན་གྱི་རྣམ་ཐར་དེ་འདྲ་མང་ཁྱོན་ཡོངས་ནས་ཅིག་བསམ་བློ་བཏང་ཡོང་དུས་དེ་ནས་རྗེ་བཙུན་གྲུ་པ་ཕུག་ལ་ཕེབས། གྲུ་པ་ཕུག་ནས་ཕར་ཡོལ་མོ་ལ་བྱོན་དུས་དེ་ནས་ཤིང་ཁོམ་གྱི་ཕར་ཚུར་གདན་འདྲེན་ཞུས་རེད་ཟེར་ཡ་རེད། གངས་ཏི་སེ་ལ་བྱོན་དུས་ཤིང་ཁོམ་མཉམ་དུ་ཡོད་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་ད་དེ་ནས་རྗེ་བཙུན་རས་ཆུང་པ་དང་ལྷན་དུ་ད་ལ་ཕུག་ལ་ཕེབས་རེད་བ། ཐོག་མ་འོ་རྫོང་དྲུག་ཅིག་ཞབས་བཅགས་རེད་བ། ད་དེའི་སྐབས་སུ་ཤིང་ཁོམ་རས་པ་རྗེས་སུ་བཟུང་བ་རེད་པས་ཟེར་ན་ཡང་དེ་བསམ་བློ་བཏང་དགོས་ས་ཅིག་རེད་འདུག་བ། དུས་ཚོད་ཆ་ནས་ཡང་བསམ་བློ་ཅིག་བཏང་དགོས་ས་རེད་འདུག་རྗེ་བཙུན་རས་ཆུང་པ་དེ་རུས་པ་གཉན་རེད་བ། གཉན་སྒོམ་དེ་ལ་རྗེས་སུ་གཉན་ཟེར་འགྲེང་བུ་བརྒྱབ་འདུག་བ། དབྱངས་འགྲེང་བུ་བརྒྱབ་ནས་གཉན་སྒོམ་རས་པ་ཟེར་བྲིས་འདུག་དེ་དང་ཤིང་ཁོམ་རས་པ་དེ་ཡང་མ་ནོར་སོང་བ་དེ་ཡིག་ཆ་ཁ་ཤས་ནང་ལ་གསལ་པོ་འདུག་དེ་ནས་དེ་འདྲ་གི་ཐོག་ནས་ཡང་བྲིས་ནོར། འོ་དེ་འདྲ་རེད་ཤག་དེ་ནས་རྗེ་བཙུན་རིན་པོ་ཆེ་མར་བྲག་སྐྱ་རྡོ་རྗེ་རྫོང་ཕྱི་མའི་སྐབས་ནས་རྒྱལ་རོང་ཕེབས། རྒྱལ་རོང་ནས་མར་ལ་ཕུག་དང་དེ་འདྲས་ཕེབས་རེད་འདུག་ད་དེ་འདྲས་དང་འབྲེལ་ནས་བཤད་ན་དེ་ནས་དུས་ཚོད་འདྲ་བོ་དེ་ཏོག་ཙམ་འཚམས་པའི་བཟོ་འདྲ་འདུག་དེ་ནས་ད་ཁོང་གི་འཁྲུངས་འདས་ལོ་ཚིགས་འདྲ་བོ་ཡིན་ན་རྗེ་བཙུན་གྱི་རྣམ་ཐར་ལ་མར་དགོངས་པ་བཞེས་ནས་འོ་དེ་ནས་བསམ་བློ་བཏང་ན་ཡང་བཏང་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ཁོང་གི་ཅིག་རྣམ་པ་འདྲ་བོ་ཟེར་བ་རེད་བ། དེ་རྗེ་བཙུན་མི་ལའི་གི་རྣམ་ཐར་ཟེར་བ་རེད། མགུར་འབུམ་ཟེར་བ་རེད། ད་དེ་མགུར་མཚོ་ལོ་རྒྱུས་འགྲེལ་པའི་བྱིན་རླབས་ཀྱི་ཆུ་རྒྱུན་ཉོན་མོངས་གདུང་བ་སེལ་བྱེད་ཀྱི་ནང་ལོགས་ལ་དེ་ནས་དབུ་བླ་དེ་འདྲས་བཀོད་བཞག་རེད་བ། དེའི་ནང་ལོགས་ལ་ཤིང་ཁོམ་རས་པ་དེ་དེ་ནས་དབུ་སྐྲ་རལ་པ་སྐུ་རྒྱབ་ལ་མར་གྲོལ་བསྡད་མཁན། ཕྱག་གཡས་སྙན་གྱི་ཐད་ཀ་ལ་མགུར་བླངས་པའི་རྣམ་པ་འདྲ་བོ་ཡོད་མཁན། གཡོན་པ་ཐུགས་ཀ་ལ་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ། དེ་ནས་རས་དཀར་གྱི་ན་བཟའ། འོ་ཞབས་གཉིས་མདུན་དུ་ཚུར་བསྐུམ་ཐབས་ཀྱིས་བཞུགས་བསྡད་པ་དེ་འདྲས་ཅིག་བྲིས་བཞག་འདུག་ད་དེ་ཚོ་བྲིས་ཆ་འདྲ་བོ་བྱས་ན་ཡང་སྔ་གྲས་འདྲ་བོ། རྗེ་བཙུན་གྱི་བླ་སློབ་ཟེར་བ་མ་རེད། འོ་ཁོང་རྣམ་པ་དེ་འདྲས་བྲིས་བཞག་པ་ད་མཐོང་ད་ལྟ་མཇལ་རྒྱུ་ཡོད་པ། ད་དེ་འདྲས་གཞན་དག་གཞན་དག་ཡོད་སྲིད་རེད་དེ། ཚང་མ་ངས་མཇལ་མ་ཐུབ་དེ་འདི་ཚད་འདི་ཚད་ཟེར་ལབ་ཡ་འདྲ་བོ་ཅིག་ཡོང་གི་མི་འདུག་བ། ད་དེ་ནས་མཁར་ཆུང་རས་པ་རེད། ད་མཁར་ཆུང་རས་པ་དང་ཤིང་ཁོམ་རས་པ་དེ་ཚོ་གྲུབ་ཐོབ་མྱ་ངན་གྲས་རེད་བ། འོ་ཁོང་རྣམ་པ་དེ་འདྲས་ཆགས་སོང་རེད། ད་དེ་དེ་སྔོན་ལ་དེ་ནས་ཁྱུང་ཚང་པའི་གི་གསུང་དྲངས་བཞེས་པ་ན་མངོན་ཤེས་དང་ལྡན་པའི་མཁར་ཆུང་རས་པ་གསུངས་འདུག་ད་ཁོང་མངོན་པར་ཤེས་པ་རྒྱ་ཆེན་པོ་མངའ་བསྡད་པ་དེ་འདྲས་ཅིག་རེད་འདུག་བ། ཡང་ནུས་པ་འདྲ་བོ་བསམ་གཏན་ཏིང་ངེ་འཛིན་གྱི་ཡོན་ཏན། མཁར་ཆུང་ནི་གདུང་རུས་དང་འཁྲུངས་ཡུལ་གྱི་མིང་འདྲ་བོ་ཡིན་མཁན། རས་པ་ནི་གོང་གསལ་གཅིག་པ་རེད། རས་རྐྱང་གི་ན་བཟའ་བསྣམས་ཐུབ་མཁན་དེ་འདྲས། ད་མཚན་དངོས་དེ་རྣམ་མགུར་སོགས་གང་འདྲ་གཅིག་ནང་ལ་ཡང་ཁ་གསལ་ཡོང་གི་མི་འདུག་ད་ཁོང་སྐུ་འཁྲུངས་པའི་ཡུལ་དེ་ག་བ་རེད་ཟེར་ཞུས་པ་ཡིན་ན་དེ་ནི་གློ་བོ་སྨོན་ཐང་གི་སྟོད་རྒྱུད་ཡིན་པ་རེད། ད་རྗེ་བཙུན་རིན་པོ་ཆེ་གློ་བོ་སྟོད་ལ་ཕེབས་རེད་བ། མངའ་རིས་ལ་ཡར་ཕེབས་དུས་གློ་བོ་སྟོད་ལ་ཕེབས་ནས་དབྱར་ཁ་བཞུགས་ནས་ད་ཆོས་གནང་རེད་བ། དེ་ནས་མགུར་འབུམ་ནང་ལོགས་ལ་མཚོ་ཕར་ཟེར་ཡོང་གི་འདུག་བ། ད་དེང་སང་བྱས་ན་བར་དུ་མི་འདུག་བ། མཚོ་ཤར་མཚོ་ནུབ། སུམ་གཉིས་ནང་ལོགས་ལ་དེ་ནི་མཚོ་ཤར་དང་འབྲེལ་བ་ཡོད་རེད་ཟེར་འདུག་བ། འོ་དེ་ཡིན་དུས་དེ་བར་དུ་ཤར་གཉིས་ཡང་ཡི་གེ་ཕར་ཚུར་བཤུ་འབྲི་གི་སྐབས་ལ་ནོར་སོང་བ་ཡིན་ན་བསམ། ཁ་སང་ངས་ཞུས་ཡིན་རྣམ་ཐར་སྐབས་ལ། འོ་ད་དེ་འདྲས་རེད། དེ་ནི་དེ་ཆོས་གསུངས། དེ་ནི་སྟོན་ཀའི་དུས་སུ་ཡར་བྱོན་ནས་ཀོ་ར་ལ་ཐོག་ལ་ཚུར་ཕེབས་འདུག་བ། དེ་ཀོ་ར་ལ་ཐོག་གློ་བོ་སྟོད་ཀྱི་བྱང་ངོས་རེད་འདུག་ད་ལྟ་ས་དགའ་དང་ས་འབྲེལ་ཡིན་པ་འདྲ། ས་དགའ་རྫོང་དུ། འོ་དེ་རེད། དེ་དཀྱིལ་མ་ཞེས་པའི་སྐབས་སུ་ཁོང་ཡོད་རེད། དེ་ལ་བརྟེན་ནས་ཁོང་གི་འཁྲུངས་ཡག་གི་ད་དུས་ཚོད་འདྲ་བོ་རགས་རིམ་ཅིག་ཤེས་ཐུབ་ས་རེད། ད་དེ་སྐབས་དེ་ན་རྗེ་བཙུན་རིན་པོ་ཆེ་གིས་ད་ཁོང་རྣམ་པ་ལ་ཞལ་གྱིས་ཞུ་འགྲོ་བའི་སྐབས་ལ། ད་ང་ཚོ་ཕྱིན་ཆད་མཇལ་གྱི་ཡོད། ད་མཇལ་གྱི་རེད་མ་རེད་ཀྱི་དེ་ངེས་པ་ཚོ་གང་ཡང་མི་འདུག་རྗེ་བཙུན་རིན་པོ་ཆེ་མགུར་གཅིག་གསུང་རོགས་ཞེས་གསུངས་དུས། དེ་ནས་རྗེ་བཙུན་གྱིས་མགུར་གཅིག་གསུངས་ཡོད་རེད་བ། མི་ང་ཅིག་ཡིན། ང་ད་བོད་ཀྱི་རྣལ་འབྱོར་ཡིན། ང་ནི་མི་ལ་རས་པ་ཡིན། ང་ཐོས་ཆུང་གདམས་ངག་ཆེ་བ་ཡིན། སེམས་ཆུང་སྙིང་རུས་ཆེ་བ་ཡིན། སྙིང་ཆུང་སྒོམ་སྲན་ཆེ་བ་ཡིན་གསུངས། གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་ལྕགས་ཀྱུས་གོ་བ་ཡང་དག་དོན་ལ་མཁས་པ་ཡིན་ཟེར། མི་ཆུང་བརྐྱང་བསྐུམ་བདེ་བ་ཡིན། གོ་ས་ལུས་པ་བདེ་བ་ཡིན་ཟེར། དེ་འདྲའི་མགུར་དེ་ཚོ་གསུངས་ནས། དེ་ནས་ཁོང་ཚོ་རྗེ་བཙུན་གྱིས་ད་མཛད་སྤྱོད་ད་དེ་འདྲའི་རེད་དེ། ད་ངའི་བུ་སློབ་རྣམས་ག་འདྲས་བྱས་པ་རེད་ཞུས་དུས། དེ་ནས་ཐམས་ཅད་མི་རྟག་པ་ཡིན་པའི་ཆོས་གྱིས་གསུངས་ནས། ཡང་མི་རྟག་པའི་དཔེ་བརྒྱད་ཀྱི་མགུར། འོ་ད་དེ་འདྲས་གསུངས་གནང་རེད་བ། ད་དེ་མགུར་དེ་འདྲས་ཀྱི་གསུངས་ཡོང་དུས། དེ་ཁོང་ཚོ་ཚང་མ་ད་དད་པ་སྐྱེས་ནས་ཕྱག་གྱང་བྱས་པ་ནང་གི་ཚེ། དེ་ནས་མིག་ཆུ་ལྷུག་ལྷུག་འདྲ་དེ་འདྲས་བྱུང་བ་རེད། ད་དེའི་ནང་ལ་ཕོ་གཞོན་གསུམ་གྱིས་དེ་ནས་ད་ང་ཚོ་བླ་མའི་ཞབས་ཕྱི་ད་བླ་མ་གིས་ཁྲིད་རོགས་ཞེས་ཟེར་ཞུ་དུས། དེ་ནས་རྗེ་བཙུན་གྱིས་ད་ལས་སླ་པོ་ཡོད་མ་རེད་ཟེར། ཁག་པོ་ཡོད་རེད་གསུངས་ནས། དེ་ནས་དཀའ་བའི་གི་མདོ་རྒྱུད་དེ་གསུངས་འདུག་བ། དཀའ་བའི་མདོ་རྒྱུད་མགུར། ད་ཕན་སེམས་མེ་འོད་འཁྱུ་བ་དེ། མུན་ནག་འཐུལ་བ་དཀའ་མོ་ཆེ། ཁོ་ཟ་བསམ་བསམ་མ་གཏོགས་ཡོད་མ་རེད་བ། ཆོས་རྒྱུད་ལ་མ་སྐྱེས་སྟོན་པ་དེ། སྐུ་གཟུགས་ཡོང་བ་ཁག་མོ་ཆེ། རང་གི་རྒྱུད་ལ་ཆོས་སྐྱེ་བ་མ་རེད། མི་ལ་ཅིག་ཤེས་མདོག་ཞིག་བཤད་བསྡད་ཡ་དེ་རེད་བ། སྙིང་རུས་མེད་པའི་སྒོམ་ཆེན་ལ། དྲོད་རྟགས་སྐྱེ་བ་དཀའ་མོ་ཆེ། འདུ་འབྲལ་མེད་པའི་རབ་བྱུང་ལ། བསྙེན་བཀུར་ཞབས་ཏོག་དཀའ་མོ་ཆེ། དམ་ཚིག་མེད་པའི་སྔགས་པ་ལ། ནུས་མཐུ་བྱིན་རླབས་དཀའ་མོ་ཆེ་སོགས། ད་དེ་འདྲས་ཀྱི་མགུར་གསུངས་གནང་རེད་བ། ད་དེ་གསུངས་ཡོང་དུས། དེ་ནས་དེའི་ནང་ལོགས་ལ་དང་པོ་གསུམ་གྱི་ནང་ལོགས་དེ་ནས་གཅིག་དེ་དཔེ་ཨུ་ཚུགས་དཔེ་བརྒྱབ་ནས། སྤུ་གུ་གཅིག་གིས་ད་ཕོ་གཞོན་གཅིག་གིས་ད་ང་དཔེ་དེ་ཡིན་གཅིག་མིན་གཉིས་བླ་མའི་ཞབས་ཕྱི་འགྲོ་དགོས་ཟེར་ནས། རྗེ་བཙུན་རིན་པོ་ཆེ་ཕྱག་ཕྱི་ལ་དྲངས་ནས་ནི་གངས་རིན་པོ་ཆེ་ནས་ཡར་ཕེབས་ཞོར་རིམ་པས་ཀྱིས་ད་བདེ་མཆོག་སྙན་བརྒྱུད་ཀྱི་དབང་། དེ་ནས་ཟབ་མོ་ནཱ་རོ་ཆོས་དྲུག་གི་གདམས་པ་དེ་འདྲས་ལ་བརྟེན་ནས། དེ་ནས་སྨིན་ཅིང་གྲོལ་བར་བརྟེན་ནས་མཁར་ཆུང་རས་པ་སོགས་ད་དེ་བྱུང་བ་རེད། ད་དེ་གྲུབ་ཆེན་25་གི་གྲས་རེད་བ། འོ་ད་དེ་འདྲས་བྱུང་ལ། ད་ཡིན་ན་ཁོང་གི་སྒྲུབ་པ་མཛད་སའི་གི་གནས་དང་ད་དེ་ཚོ་ཡི་གེ་ནང་འཁོད་ཡོད་མ་རེད་བ། རྗེ་བཙུན་དང་མཉམ་དུ་ཕེབས་པ་ཡིན་ད། ཡང་ན་ཕྱིས་ཀྱི་ཁོང་གི་ཕ་ཡུལ་ད་གློ་བོ་མཚོ་ཤར་རྒྱུད་དང་དེ་འདྲས་ལ་ད་དཔེ་རི་ཁྲོད་ཤུལ་མང་པོ། དེ་ནས་ས་ཕུག་ནས་མང་ཐག་ཆོད་འདུག་ཟེར་གི་འདུག་བ། སྒྲུབ་ཕུག་དེ་འདྲས་ཤུལ་མང་ཐག་ཆོད། ད་དེ་ཚོ་ཡིན་དང་མིན་དང་ད་དེ་ཚོ་དོ་སྣང་བྱེད་དགོས་ས་ཅིག་རེད་དེ། ད་ས་གནས་ས་ཐོག་ལ་མ་སླེབས། དེ་ནས་ཡིག་ཚང་འདྲ་བོ་མ་རྙེད། འོ་ད་དེ་འདྲ་ཡིན་དུས་དེ་ནས་ཁོང་གིས་སྒྲུབ་པ་མཛད་ས་འདི་ན་འདི་ན་རེད་འདྲ་བོ། མངོན་ཤེས་དེ་ཐོགས་པ་མེད་པ་རེད་དེ། ད་མངོན་ཤེས་ཀྱི་ཐོག་ནས་འགྲོ་དོན་དེ་མཛད་པ་རེད་ཟེར་ཏེ། ད་ད་ལྟ་སྟོང་ཆ་འདྲ་བོ་དེ་འདྲ་ཅིག་ཆགས་སོང་རེད་བ། འོ་ད་དེ་འདྲ་ཅིག་ཆགས་བཞག་འདུག་ད་དེ་ནས་རྗེ་བཙུན་མི་ལ་གི་མགུར་མཚོ་ལོ་རྒྱུས་ཀྱི་འགྲེལ་བའི་བྱིན་རླབས་ཆུ་རྒྱུན་ནང་ལོགས་ལ་དབུ་ཁང་ནང་ལ་ཁོང་རྣམ་པའི་སྐུ་དེ་བྲིས་བཞག་རེད་བ། མཁར་ཆུང་རས་པ་དེ་དབུ་སྐྲ་ནག་པོ་ཡོད་པ་སྐུ་རྒྱབ་ལ་མར་ཡོད་དེ། ཕྱག་གཡས་མཆོག་སྦྱིན། གཡོན་པ་སྐྱབས་སྦྱིན། འོ་རས་དཀར་གྱི་ན་བཟའ་བཞེས། ཞབས་རྡོ་རྗེ་སྐྱིལ་ཀྲུང་བཞུགས་བསྡད་པ་ཅིག་བྲིས་བཞག་ད་ཁོང་གི་སྐུ་གི་རྣམ་འགྱུར་ཟེར་དགོས་རེད། རྣམ་པ་ཟེར་དགོས་རེད། འོ་ད་དེ་དེ་འདྲས་ཅིག་ཡིན་པ་ད་དེ་ཙམ་ཅིག་ཐོག་ནས་ར་འཕྲོད་པ་ཞིག་ཡར་མ་གཏོགས། ད་དེ་ནས་དེ་ལས་ལོགས་སུ་གྱུར་པ་འདྲ་བོ་ཅིག་ད་རྙེད་ཡ་འདྲ་བོ་མེད་བསྡད་པ་དེ་འདྲས་ཅིག་རེད་ཤག་ད་དེ་ནས་རོང་ཆུང་རས་པ་ཟེར། ད་འདི་རྗེ་བཙུན་རིན་པོ་ཆེའི་སློབ་མ་གྲུབ་ཆེན་གྲུབ་ཐོབ་ཆེན་པོ་25་གི་གྲས་རེད། དེ་སྡོམ་འདྲ་བོ་དེ་ལ་སྒོམ་སྲན་རྨད་དུ་བྱུང་བ་དེ་རོང་ཆུང་རས་པ་ཟེར་གི་འདུག་ད་ཁོང་སྒོམ་འདི་བརྩོན་འགྲུས་ཞེ་པོ་ཅིག་ཡོད་རེད། ད་དེ་འོ་དེབ་སྔོན་ནང་ལོགས་གསལ་དུ་ཡོད་རེད་དེ། སྒོམ་ལ་སྲན་ཚུགས་པ་རོང་ཆུང་རས་པ། སྒོམ་ལ་དཔེ་སྙིང་རུས་ཞེ་པོ་ཅིག་གནང་ཐུབ་མཁན། འོ་ད་དེ་འདྲས་ཅིག་ཡིན་པ་རེད། དེར་བརྟེན་ནས་དེ་ནས་དཔེ་གྲུབ་འབྲས་ཆེན་པོ་ཐོབ་སོང་རེད་བ། ད་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་ནང་རོང་ནག་མོའི་རོང་ཆུང་རས་པ་གསུངས་ཤག་རོང་ནག་མོ་ཟེར་ཡ་དེ་ད་ད་ལྟ་སྐུ་ཐང་གི་ཕྱོགས་ཀྱི་ད་འཁྲུངས་ཡུལ་གྱི་ས་མིང་ཅིག་འོ་ད་དེ་འདྲ་ཡིན་པ་ཆགས་ཡོང་གི་རེད། བྲག་སྐྱ་རྡོ་རྗེ་རྫོང་ནས་མཇལ་རེད་བ། བྲག་སྐྱ་རྡོ་རྗེ་རྫོང་གི་གནས་ཡུལ་གྱི་ལུང་པ་དེ་ལ་ད་ལྟ་ཡིན་ན་རུག་འདྲ་ཅིག་ཟེར། ཁ་ཤས་ཀྱིས་རུད་ཟེར་གྱི་འདུག་ཀློག་སྟངས་དེ་ལ་འོ་སྒྲ། ན་རོ་གི་སྒྲ་ཡོད་པ་ཅིག་དང་ཞབས་ཀྱུ་གི་སྒྲ་ཡོད་པ་ཅིག་ཁ་ཤས་ཀྱིས་རུག་ཁ་ཤས་ཀྱིས་རུད། འོ་ད་དེ་དང་ས་འབྲེལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་གི་གནའ་བོའི་ལུང་པ་ད་དེ་རུད་ཡོད་ས་ལུང་པ་དེ་རོང་ལུང་འདྲ་བོ་དང་དེ་འདྲས་ཅིག་ཆགས་བསྡད་ཡོད་ས་རེད་བ། དེ་དུས་ད་དེ་དང་ཉེ་བ་གང་ལྟར་ཀྱང་དེ་ནི་སྐུ་ཐང་གི་ད་རྗེ་བཙུན་གྱི་རྫོང་དྲུག་ཡོད་སའི་ནང་གསེས་ཀྱི་བྲག་སྐྱ་རྡོ་རྗེ་རྫོང་ཡོད་ས་ནས་མཇལ་བ་རེད། ད་ཁོང་དེ་དང་ས་འབྲེལ་ཅིག་ཡིན་པ་ནི་བཤད་མ་དགོས་པ། འོ་ད་དེ་འདྲས་རེད། དེ་ནི་མཚན་ནི་གསལ་བོ་ཅིག་རྙེད་མ་སོང་། དེ་ནི་རྗེ་བཙུན་རིན་པོ་ཆེ་མཇལ་བའི་སྐབས་སུ་གཞོན་པ་ཅིག་ཡིན་ཟེར་གསལ་བཞག་རེད་བ། དེ་འདྲ་གསལ་ཡོང་གི་འདུག་བ། དེ་འདི་ད་དེའི་སྐབས་སུ་དགུང་ལོ་20་གཡས་གཡོན་ཅིག་ཡིན་པ་དེ་གསལ་པོ་རེད། དེ་ནི་རྗེ་བཙུན་རིན་པོ་ཆེ་བྲག་སྐྱ་རྡོ་རྗེ་རྫོང་ལ་བཞུགས་པའི་སྐབས་སུ། དེ་བྲག་སྐྱ་རྡོ་རྗེ་རྫོང་སྐོར་ཚོ་ཕྱི་མའི་སྐབས་ནས་ཡོང་གི་འདུག་བ། དེ་ན་ཆོས་མང་པོ་གསུངས། དེ་འདྲ་བཞུགས་བསྡད་པའི་སྐབས་ལ་དེ་ནས་དུས་ཚོད་ཅིག་ལ་མཁའ་འགྲོ་མ་རྣམས་ཀྱིས་དེ་ནི་རྗེ་བཙུན་གྱི་ངོ་མཚར་སྐོར་དེ་ཚོ་ཞུས། རྗེ་བཙུན་གྱིས་དེ་གསུངས་ཚར་དུས་དེ་ནས་འོ་ད་དེ་འདྲ་ཡིན་ན་ཁྱེད་རང་ངོ་མཚར་ཆེན་པོ་ཞེ་པོ་རེད་ཤག་ད་སང་ཉིན་དེ་ན་སྐལ་ལྡན་གྱི་སྐྱེས་བུ་ཅིག་ཡོང་གི་ཡོད་རེད། དེ་རྗེས་སུ་བཟུང་དགོས་རེད་གསུངས་ནས་དེ་ནས་འཇའ་ཡལ་བ་ནང་བཞིན་སོང་རེད། དེ་ནས་རྗེ་བཙུན་སྐུ་མདུན་ལ་དེ་ནས་སྐུ་ཐང་གི་ཉ་མ་ཁ་ཤས་ཀྱིས་མཇལ་བ་བྱུང་ནས་ཆོས་ཞུས་དུས་དེ་ནས་རྗེ་བཙུན་གྱིས་སྐྱབས་འགྲོའི་ལུང་དང་བསླབ་བྱ་དེ་ཚོ་ཕན་ཡོན་དེ་ཚོ་འདི་འདྲ་འདི་འདྲ་རེད། སྐྱབས་འགྲོ་ངོ་སྤྲོད་གནང་། ད་སྐྱབས་འགྲོ་དེ་ནང་པ་སངས་རྒྱས་ཀྱི་འགོ་བཙུགས་ས་ངོ་མ་དེ་ཆགས་བསྡད་ཡོད་རེད་བ། དེ་དུས་རྗེ་བཙུན་རིན་པོ་ཆེ་གིས་ད་ཐོག་མར་དེ་ཚོ་ལ་མེད་སྐྱབས་འགྲོ་ནི་ཞེས་ལབ་དགོས་རེད་མ་གཏོགས་ཅིག་ཁོ་རང་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱེད་མཁན་རེད། ནང་པ་ཆོས་ཀྱི་མཐོ་ཤོས་འདྲ་བོ་དེ་རུ་ཁ་ཐུག་གོ་དེ་ལབ་གི་མ་རེད་བ། རྗེ་བཙུན་རིན་པོ་ཆེ་གི་དེ་ལམ་རིམ་འདྲ་བོ་དེ་ཐོག་མ་ལ་ཉ་མ་དེ་ཚོར་ཉ་མའི་ཆོས་སྐོར་ཟེར་ཡ་ཞིག་འདུག་བ། ཉ་ཆོས་བཞི་ཉ་ཆོས་དྲུག་ཟེར། ད་དེ་འདྲའི་གནང་དུས་དེ་ནས་ཐུན་མོང་ལ་སྐྱབས་འགྲོ་གི་དོན་དུ་གནང་ནས། ད་སྐྱབས་འགྲོ་དེ་ང་ཚོ་ཚང་མ་གིས་ཤེས་དགོས་ཡ་ཅིག་རེད་འདུག་དེ་ད་དེང་སང་སྐྱབས་འགྲོ་ལབ་མཁན་དེ་ཞེ་དྲག་ཡོང་མི་འདུག་མང་ཆེ་མཐོ་ཉམས་འདྲ་བོ་ཅིག་ཁ་ཅིག་ནི་སྐྱབས་འགྲོ་རྩ་བ་ནས་མི་ཤེས། སྐྱབས་འགྲོ་འདོན་ཡ་དེ་མ་གཏོགས་སྐྱབས་འགྲོ་ངོ་དེ་ནང་དོན་འདྲ་བོ་དེ་མ་ལབ་དུས་དེ་ནས་ཚང་མ་གིས་དཀོན་མཆོག་གསུམ་ཟེར་དུས་ནམ་མཁའ་ལ་མར་གཟིགས་བསྡད་ བསྡད་མཁན་ད་དེ་འདྲའི་རྐྱང་རྐྱང་ལ་ངོས་འཛིན་ཞིག་དཀོན་མཆོག་གིས་ནམ་མཁའ་ལ་གཟིགས་བསྡད་ཡོད་རེད། དཀོན་མཆོག་གིས་ཅིག་བྱས་འགྲོ་གི་རེད་ཟེར་དུས་ཕྱི་རོལ་བ་གཅིག་རྐྱང་བྱེད་པ་པོ་ཅིག་ལ་སྐྱབས་སུ་འགྲོ་ནས་དེ་བོད་ཀྱི་ནང་པ་ཚང་མ་བྱེད་པ་པོ་ཆགས་ནས། དེ་ནི་སྐྱབས་འགྲོ་སྐབས་སུ་ཡིན་ན་དཀོན་མཆོག་བྱེད་པ་པོ། དུས་ཆེན་སྐབས་སུ་ཡིན་ན་དཀོན་མཆོག་བྱེད་པ་པོ། དེ་ནི་གསང་སྔགས་སྐབས་སུ་ཡིན་ན་ལྷ་ཡི་དམ་ལྷ་བྱེད་པ་པོ། ཚང་མ་བྱེད་པ་པོ་སྒོམ་བསྡད་མཁན་གྱི་ཆོས་ལུགས་ཆགས་འགྲོ་གི་འདུག་དོན་དངོས་ཐོག་ལ་དེ་འདྲ་མ་རེད་བ། ནང་པ་སངས་རྒྱས་ཁོ་རང་ལ་བྱེད་པ་པོ་ཁས་ལེན་ཁྱོན་ནས་མེད་རེད། དེ་ནས་སངས་རྒྱས་ཆོས་དགེ་འདུན་གསུམ་དེ་སྟོན་པ་ལམ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་ཡ་དེ་ནང་པ་གི་རྩ་དོན་ཏིག་ཏིག་རེད་དེ། ད་ལྟ་མང་ཚོགས་མེད་དུས་དེ་ནས་མང་ཚོགས་ཚང་མས་དཀོན་མཆོག་ནམ་མཁའ་ལ་བཞུགས་བསྡད་རེད། ནམ་མཁའ་ཤེལ་ཁང་པའི་ནང་བཞུགས་བསྡད་རེད། དཀོན་མཆོག་གིས་གནང་ཡོང་གི་རེད། དཀོན་མཆོག་གིས་གཟིགས་བསྡད་ཀྱི་རེད་ཟེར། ཡེ་ཤུ་ཆོས་ལུགས་རྐྱང་པ་ཆགས་བསྡད་ཀྱི་འདུག་ད་དེ་གནས་ཁང་དེ་འདྲ་སྔ་མོ་ནས་གཟིགས་ནས་ད་དེ་ངོ་སྤྲོད་ཞེ་པོ་ཅིག་གནང་བསྡད་རེད་བ། རྗེ་བཙུན་ཁོང་རྣམ་པ་གིས་དེང་སང་ང་ཚོ་སྐྱབས་འགྲོ་ཡག་པོ་ཐོན་ཤག་ཟེར་མ་གཏོགས་སྐྱབས་འགྲོ་ངོ་སྤྲོད་གནང་གི་མ་རེད་བ། བླ་མ་དེ་ཚོ་དེ་ལས་ཡ་ཅིག་གསང་སྔགས་ཀྱི་ཅིག་ཆེན་པོ་ཅིག་རེད། ཁྱོད་དེ་གྲངས་ཀ་དེ་མང་ཙམ་བསགས་ཤོག་ཟེར་ལ། དྲང་སྲོང་རིང་ལུགས་དེར་མཚན་ཉིད་ནི་ཁྱོན་ནས་ཡོད་མ་རེད། སྒོམ་རིམ་གྱི་སྒོ་རེད་བ། དེ་རྩ་བ་ནས་གསུང་གི་མི་འདུག་ཕྱོགས་གཅིག་ནས་པའི་མང་ཚོགས་ལ་མཐོང་ཆུང་བྱེད་དགོས་སམ། ཕྱོགས་གཅིག་ལ་ཆོས་ལ་པའི་སྣང་ཆུང་བྱས་ནས་མགོ་སྐོར་གྱི་ལག་ཆ་འདྲ་བོ་ཅིག་མ་གཏོགས། དེ་མ་གཏོགས་དངོས་སུ་འགན་འཁྲི་གི་འདུ་ཤེས་ཡོད་ན་མ་ཞིབ་ཆ་བསླབ་དགོས་རེད་བ། ཕར་ཕྱོགས་ཀྱི་འཇོན་མ་འཇོན་ཁོ་རང་ལྟ་གི་རེད་བ། མི་ནི་མ་ནི་མ་ཞིབ་ཆ་བསླབ་ཡ་དེ་བླ་མ་གྲྭ་པའི་འགན་འཁྲི་རེད་བ། དེ་ཁོ་ཅིག་པེ་ཤག་བསྡུ་ཡ་དེ་མ་གཏོགས་བསམ་བློ་ཁྱོན་ནས་བཏང་གི་མེད་རེད། དེ་ཡིན་ད་ཉ་མ་དེ་ཚོ་རྗེ་བཙུན་ནས་ཞུས་རེད། བླ་མ་རང་གི་ཐུགས་འདུན་དང་རྒྱབ་ན་ཡང་དེ་ག་རང་རེད་བས་ཟེར། ང་ཚོས་ལབ་ཡ་དེ་དེ་ག་རང་རེད་བས་ཟེར་ཁོང་ཚོས་བྲིས་འདུག་དེ་བྲིས་དུས་རྗེ་བཙུན་གྱིས་ད་ག་རེད་ཟེར། ངས་སྐད་ཅོར་དང་རྒྱབ་ན་ཡང་ད་ག་རང་རེད་ཟེར། ང་འདི་ལ་སྐྱབས་ནས་ཡང་དེ་ནི་རང་མགོ་ཐོན་སོང་རེད། ང་ཚིམས་སོང་རེད། ད་ཁྱེད་རང་རྣམས་ཀྱང་དེ་ནི་བླ་མ་དཀོན་མཆོག་གསུམ་ལ་ཁ་ཤས་ནས་ངས་ཁ་སང་ནས་དེ་ནས་མ་བཤད་བཤད་པའི་ཕན་ཡོན་དེ་ཚོ་ལ་ད་མཐུན་པ་གི་བྱས་ན་སྐྱབས་འགྲོའི་ཕན་ཡོན་དེ་ཚོ་ཐོབ་དགོས་རེད། ཐོབ་པར་བྱེད་པ་ལ་དེ་ནི་སྐྱབས་འགྲོའི་བསླབ་བྱ་དེ་ནི་ཡོད་རེད་བ། ཐུན་མོང་དང་ཐུན་མིན་ཁྱད་པར་གྱི་བསླབ་བྱ་ཟེར་བསླབ་བྱ་དགུ་འདྲ་ཞིག་གསུངས་ཡོང་གི་འདུག་བ། ད་དེ་ཚོ་བྱས་ན་ཁྱེད་རང་ཚིམ་གི་རེད་ཟེར། ཕན་ཐོགས་ཡོང་གི་རེད་གསུངས་རེད་བ། སྐྱབས་གནས་ཀྱི་དབྱེ་བ་དང་དེ་ནི་ཆོས་ལ་བསྐུལ་བའི་མགུར་དེ་གསུངས་རེད་ཟེར་ཡོང་གི་འདུག་བ། ད་དེ་རྗེ་བཙུན་རིན་པོ་ཆེ་གི་ད་ལུགས་ཟེར་ན་རེད། ཁོང་གི་ལྟ་དགོངས་ཟེར་ན་རེད། དེ་སྐྱབས་འགྲོ་གི་རྣམ་གཞག་འདི་ད་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་བ། ཨོ་དེ་རེད། རྗེ་བཙུན་རིན་པོ་ཆེ་གི་ལྟ་གྲུབ་དང་མཐུན་པའི་གི་ཉམས་ལེན་བྱེད་མཁན་ཅིག་ཡིན་ན་མགུར་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ཡི་རྗེས་བླ་མ་རྣམས་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་གནས་ཡིན་ཟེར། ནང་པ་ཐུན་མོང་གི་འགྲོ་སྟངས་རེད་བ། སངས་རྒྱས་ནི་སྟོན་པ། ཆོས་ནི་ལམ། དགེ་འདུན་ནི་གྲོགས། ཨོ་མི་ངས་ཀྱང་ཁོང་ལ་སྐྱབས་པས་ཟེར། ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས། དེ་ནི་མདོ་གི་ཐོག་དང་འདི་དཀོན་མཆོག་གསུམ་དེ་ལ་ད་རིམ་པ་གསུམ་འདྲ་ཕྱེ་ཡོང་ཡང་འདུག་ཐེག་པ་ཆེན་པོ་དེ་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཨོ་དེ་ནི་བཀའ་འཁོར་ལོ་ཐ་མ་དང་འབྲེལ་བའི་ཐོག་ནས་དཀོན་མཆོག་གི་རྣམ་གཞག་ཡང་དམིགས་བསལ་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། རྒྱུད་བླ་མའི་དགོངས་པ་བྱས་པ་ཡིན་ན། ཨོ་དེ་འདྲ་ཕྱི་གི་དཀོན་མཆོག་གི་དབྱེ་བ། དེ་ནི་གསང་སྔགས་དང་འབྲེལ་ནས་བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་ནང་གི་སྐྱབས་གནས་ཡིན་གསུངས། ཨོ་གསང་སྔགས་ཉམས་ལེན་བྱེད་མཁན་ནི་གཅིག་དེ་ནང་གི་སྐྱབས་གནས་འདི་ཆགས་པ་རེད། ངས་ཀྱང་ཁོང་ལ་སྐྱབས་པས་ཟེར། ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས། རྩ་དང་རླུང་དང་ཐིག་ལེ་གསུམ། དེ་གསུམ་གསང་བའི་སྐྱབས་གནས་ཡིན་གསུངས། གསང་སྔགས་པ་བྱས་ན་འདི་ལ་ཤུགས་རྒྱབ་དགོས་ཀྱི་རེད། དེ་ངས་ཀྱང་ཁོང་ལ་སྐྱབས་པས་ཟེར། ཁྱེད་ཀྱང་ཁོང་ལ་སྐྱབས་ན། ད་འདི་ལ་ཤུགས་མ་བརྒྱབ་ན་དེ་ནི་གསང་སྔགས་ཀྱི་རྫོགས་རིམ་དང་དེ་ཚོ་འབྲེལ་བའི་ཁ་གལ་ཅིག་ཡོད་མ་རེད། དེང་སང་ང་ཚོ་གཅིག་སྔགས་ཀྱིས་གཅིག་གཅིག་ཆོག་གི་ཡོད་རེད། གཉིས་གཉིས་བྱེད་ཀྱི་ཡོད་རེད་སོགས་ནས་དེ་ནི་སྔགས་ལ་ཁ་བཏགས་ནས་མང་པོ་ཅིག་ལས་བསྡད་ཡོད་རེད། དོན་དངོས་ཐོག་རྩ་རླུང་ཐིག་ལེ་སྦྱངས་པ་མེད་སོང་དུས་ནི་ཕལ་པ་ཕལ་པ་རང་ཆགས་འགྲོ་གི་འདུག་འོ་སྣང་དང་སྟོང་དང་དབྱེར་མེད་གསུམ། དེ་གསུམ་དོན་གྱི་སྐྱབས་གནས་ཡིན། དེ་ངས་ཀྱང་ཁོང་ལ་སྐྱབས་པས་ཟེར། ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས། ད་གཏན་གྱི་སྡུག་བསྔལ་ལས་སྐྱབས་དགོས་ན་ད་འདི་གིས་སྐྱབས་དགོས་ཀྱི་ཡོད་རེད། འོ་དེ་གསུངས་འདུག་དེ་མ་གཏོགས་ཁྱེད་ཀྱིས་ད་ང་ཚོ་སྒྱུ་མ་ལུས་ཀྱི་ཁང་རུལ་འདིར་ཞག་དང་སྲན་མའི་ཆར་པ་མེད། ལོ་དང་ཟླ་བའི་ཐིགས་པས་དང་། སྒྱུ་ལུས་ཀྱི་ཁང་རུལ་ངེས་པར་འཇིག་ཕྱིན་དྲུག་གི་ཐིགས་རྩ་ཞེ་རེ་རན་སོང་ནས། ད་མགུར་འདི་ཚོ་དཔེ་སྡོམ་ཚིག་ཆེན་པོ་རྐྱང་རྐྱང་རེད། ངས་དེ་ནས་མ་ད་རོབ་ཙམ་རོབ་ཙམ་ཅིག་ངོ་སྤྲོད་ཞུས་བཞག་རེད། ཁོང་གི་རྣམ་ཐར་དང་འབྲེལ་སོང་རེད་བ། འོ་དེ་རེད། དེ་འདུག་དེ་ནས་ཉ་མ་དེ་ཚོ་ཆོས་ལ་གནས་པའི་དུ་མ། ཆོས་ལ་གནས་པའི་ཟེར་དུས་ད་བླང་དོར་ངོ་མ་པ་ཤེས་བཞིན་གྱི་གནས་ལུགས་ཀྱི་བར་གང་འགྲོ་ཐུབ་མཁན་བྱུང་ཟེར་བ་རེད། ད་དེ་ནས་དེའི་ནང་ལོགས་ལ་དེ་ནས་གཞོན་པ་གཅིག་གིས་ད་རྗེ་བཙུན་ནི་དཔེ་མི་ཕྱེད་པའི་དད་པ་ཐོབ་ནས། ད་ང་ཕྱིས་སུ་ཁྱེད་ཀྱི་ཞབས་ཕྱིར་འགྲོ་དགོས་ཀྱི་ཡོད། ཁྱེད་ག་པར་ཕེབས་ན་དེར་ཕེབས་དགོས་ཀྱི་ཡོད། ཨ་ནི་ཆོས་གནང་རོགས་ཞེས་ཞུས་དུས་རྗེ་བཙུན་གྱིས་ད་ལུང་བསྟན་པའི་སྐྱེས་བུ་དེ་འདི་རེད་དགོངས་ནས། དེ་ནས་རྗེས་སུ་བཟུང་སོང་རེད་ཟེར། དེ་ནས་ཕྱག་རྗེས་ལ་ཁྲིད་ནས་ད་སྙན་བརྒྱུད་ཡིད་བཞིན་ནོར་བུ་སྐོར་གསུམ་གྱི་ཐོག་ནས་དེ་ནས་སྨིན་ལམ་གྲོལ་ལམ་ད་དེ་ཚོ་ཁྲིད་དེ་ཚོ་གནང་། དེ་ནས་གནང་ཡོང་དུས་ཁྲིད་ཚུལ་བཞིན་དུ་བླ་མ་མཚན་ལྡན་གྱི་ཆུ་ཁྲིད་མཚན་ལྡན་གནང་། སློབ་མ་མཚན་ལྡན་གྱི་དེ་འདྲ་སྒོམ་ཡོང་དུས་དེ་ཉམས་རྟོགས་ཀྱི་རྩལ་ཡོངས་སུ་རྫོགས་ཏེ། ད་རང་བྱུང་རས་པ་ཟེར་དུས་དེ་ནི་ཉེ་བའི་སྲས་སྐད་གྲགས་ཆེན་པོ་ཅིག་འོ་ད་དེ་བྱུང་སོང་རེད་བ། དེ་ཞི་བྱེད་རས་པ་གི་མཛད་པའི་རྣམ་ཐར་ནང་ཡོང་གི་འདུག་བ། རང་བྱུང་རས་པས་རྗེ་བཙུན་ལ་ཞུས་པ་རེད་ཟེར། ད་སྒོམ་པ་དང་བླ་མ་ལ་གསོལ་བ་བཏབ་པ་གཉིས་གང་འདྲ་བོགས་ཆེ་རེད་གསུངས་པ། རླབས་འདྲ་ཆེ་རེད་ཞུས་དུས་རྗེ་བཙུན་མི་ལའི་ཞལ་ནས། ད་བླ་མ་མཚན་ལྡན་ཅིག་ལ་སློབ་མ་གུས་ལྡན་ཅིག་གིས་གསོལ་བ་བཏབ་ན་དེ་སྒོམ་དེ་ཞོར་ལ་ཡོང་གི་རེད་ཟེར་དེ་གསུངས་གནང་འདུག་བ། འོ་དེ་རེད། ད་གསོལ་བ་བཏབ་དུས་བླ་མ་ལ་གསོལ་བ་འདེབས་ཡ་དེ། གསོལ་བ་འདེབས་ཡ་དེ་དཔེ་མི་སྲིད་གལ་ཆེ་ཤོས་རེད་བ། བྱས་ལ་གསོལ་བ་མི་བཏབ་པར་མི་རྟོག་ཡེ་ཤེས་སྒོམ་པ་དེ། བྱང་ལྡན་ཕུག་པ་གཉིད་ཁུག་འདྲ་གསུངས་བཞག་རེད་བ། རྒྱལ་བ་རྒོད་ཚང་པའི་གི། འོ་དེ་ད་གསོལ་བ་བཏབ་པ་ཞེས་པ་ལ་དེ་ནི་བླ་མ་དེ་རྡོ་རྗེ་འཆང་ཡིན་པ། སངས་རྒྱས་དངོས་ཡིན་པའི་གི་ཐོག་ནས་དེ་གསོལ་བ་བཏབ་པ་མ་གཏོགས་ཅིག་གི་བླ་མ་ག་རེ་མི་གཅིག་ཡིན་ཆ་གྲགས་ཀྱི་གྲུབ་དེ་ལས་དེ་ནི་བླ་རྒན་ཅིག་ཡིན་བསམ་དེ་འདྲ་བྱས་བཞག་ན་བྱིན་རླབས་རྩ་བ་ནས་འཇུག་མེད་རེད་བ། དེ་བླ་མའི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་གོ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ཁོང་གི་རྣམ་ཐར་རྒྱས་ཤོས་དེ་སྒོམ་ལ་སྲན་ཚུགས་པ་དེ་རེད། དེ་ནི་འོ་ད་དེ་འདྲས་ཀྱི་འབད་པ་རྒྱུན་འཁྱོངས་གནང་ནས་དེ་ནི་ཁོང་འཇའ་ལུས་མཁའ་སྤྱོད་སུ་ཕེབས་སོང་རེད། འོ་ད་དེ་ཡོང་བསྡད་ཀྱི་ཡོད་རེད། རྣམ་ཐར་ནང་ལ་དེ་ཆོས་འབྱུང་མཁས་པའི་དགའ་སྟོན་ནས་གསུངས་བཞག་རེད། ཞི་བ་འོད་ཁྱེད་རང་རས་པ། སངས་རྒྱས་སྐྱབས། རང་བྱུང་རས་པ། འོ་ད་དེ་ཚོ་མཁའ་སྤྱོད་ལ་ཕེབས་སོང་རེད། སྐུ་ལུས་འདི་ཉིད་ཀྱི་མཁའ་སྤྱོད་ལ་ཕེབས་སོང་རེད་གསུངས་བཞག་འདུག་འོ་དེ་རེད། ད་འཇའ་ལུས་སུ་ཕེབས་ཞུ་དགོས་ཀྱི་རེད། འོ་ད་དེ་འདྲས་ཆགས་སོང་རེད། ད་སློབ་མ་འཇའ་ལུས་ཕེབས་པའི་གྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་རྗེ་བཙུན་མི་ལའི་གི་མགུར་ཚོགས་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ཉོན་མོངས་གདུང་བ་སེལ་བྱེད་ཀྱི་ནང་ལོགས་ལ་དེ་ནི་ཁོང་གི་སྐུ་བརྙན་བྲིས་བཞག་རེད། དབུ་སྐྲ་ཕྱེད་བཅིངས་བྱས་དེ་གི་ཕྱེད། མར་བྲོས་བསྡད་པ། རས་དཀར་གྱི་ན་བཟའ་བསྣམས་ཏེ་ཕྱག་གཡས་མཆོག་སྦྱིན་དང་གཡོན་ཆང་དཀར་ལ་བརྟེན་ནས་ཡང་བཞེངས་བསྡད་པ་ཅིག་བྲིས་ཤག་དེ་རྗེ་བཙུན་རིན་པོ་ཆེ་གི་སྐུ་རྙིང་པ་དེ་ཚོ་ནང་ལ་སློབ་མ་དེ་ཚོ་ཡང་མང་ཆེ་ཡང་བཞེངས་བསྡད་པ་དེ་འདྲའི་བྲིས་བསྡད་ཀྱི་འདུག་རས་དཀར་གྱི་དེ་ན་བཟའ་དེ་ཚོ་བསྣམས་ཏེ། ཨོ་དེ་འདྲའི་རེད་ཤག་ཁོང་ཡང་བཞེངས་བསྡད་པ། ད་ཕྱག་དཀར་དེ་ཚོ་བྲིས་ཤག་དེ་ཁོང་རྣམ་པ་གནས་གཅིག་ལ་དཔེ་ཞེན་པ་མེད་པ་དེ་ནི་ག་ས་ག་ལ་ཕར་ངེས་མེད་དུ་ཕེབས་འགྲོ་བ། ད་དེ་འདྲས་ཀྱི་དགོངས་པ་དང་འབྲེལ་སོང་བ། ཨོ་ད་དེ་འདྲས་ཅིག་ཡིན་པ་རེད་འདུག་བ། ད་དེ་ཚོ་ཡང་ང་ཚོས་དེ་ཁོང་གི་བཞུགས་སྟངས་དང་དེ་རྣམ་འགྱུར་གྱི་ཐོག་ནས་མཛད་པ་དང་འཕྲིན་ལས། ཨོ་ད་དེ་ཚོ་ཡང་ཤུགས་ཀྱིས་གོ་དགོས་པས། ད་དེ་སྐུ་གི་དེ་རེད་བ། གསང་སྔགས་བརྡ་ཡི་བསྟན་པ་ལ་བརྡ་དོན་མེད་པར་མ་བཤད་དམ་གསུངས་པ་ནང་བཞིན་སྐུ་གི་བཞུགས་ཚུལ་ན་བཟའ་ཆ་ལུགས་དེ་ཚོ་ཚང་མ་གི་ད་ང་ཚོ་རྟེན་འབྲེལ་གྱི་གནད་འགག་རེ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 ། སངས་རྒྱས་བྱང་སེམས་ཡི་དམ་མཁའ་འགྲོ་ཆོས་སྐྱོང་ལྷ་སྐུ་དེ་ཚོ་ཚང་མ་གི་རེ་རེ་རེ་གི་གནད་འགག་རེ་རེ་རེ་མར་ར་སྤྲད་ཡོང་གི་ཡོད་པ་དེ་ཧ་གོ་དགོས་ཀྱི་འདུག་དེ་ཧ་གོ་སོང་ན་ང་ཚོ་སྐུ་བརྙན་དེ་ཚོ་གི་ཡང་ཅིག་དགོས་པ་རྒྱུ་མཚན་དེ་ཚོ་མ་ཡག་པོ་ཅིག་ར་འཕྲོད་ཡོང་གི་རེད་བསམ་ནས་ངས་འདི་ནས་ཡང་རོབ་ཙམ་རོབ་ཙམ་ཅིག་ཞུས་བསྡད་པ་རེད།